རྣམ་པ་ཚང་མ་ལ་ཡང་བསྐྱར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ད་དེ་རིང་མུ་མཐུད་ནས་ང་ཚོ་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་དེ་ཞུ་གི་ཡོད། ད་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་ཟེར་བ་དེ་ད་ཐེངས་ད་ཞུ་བཞིན་པ་དེ་ཕལ་ཆེར་ལེ་ཚན་30་ཐམ་པ་པ་རེད་ལ། དེ་ནས་ཕལ་ཆེར་ད་ལེ་ཚན་མཐའ་མ་དེ་ཡིན། དེ་ནས་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་དེ་ལ་སྤྱིར་བཏང་གི་ལེའུ་10་ཡོད་པ་ལས་ད་ལྟ་ང་ཚོས་ཞུ་བཞིན་པ་དེ་ལེའུ་10་པ་རེད། ད་ལེའུ་10་པ་གི་དེ་གི་ནང་དོན་དེ་གཙོ་བོ་དེ་ཕལ་ཆེར་དེ་ནས་གདམས་པ་གཏད་པའི་ལེའུ་ཟེར་ན་འགྲིག་གི་མ་རེད། དགོངས་དག་དེ་གི་དེ་ཐ་མ་ད་ཡོངས་སུ་ཧུའེ་ནན་སློབ་དཔོན་ཆེན་པོ་ཧུའེ་ནན་དེ་ཉིད་དེ་གི་ཡོངས་སུ་མྱ་ངན་ལས་འདས་པའི་ཚུལ་བསྟན་པའི་སྐོར་དང་། དེ་ནས་རྗེས་འཇུག་གི་གདུལ་བྱ་རྣམས་ལ་དམིགས་བསལ་གྱི་དེ་ཞལ་ཆེམས་བཞག་པའི་སྐོར་དང་། དེ་ནས་ཁོང་སྐུ་མྱ་ངན་ལས་འདས་པའི་རྗེས་སུ་དེ་ནས་འདས་རྗེས་ཀྱི་དེ་གི་དེ་སྐོར་དེ་ད་དེ་རེད། ད་འདིའི་ནང་ལ་དེ་ནས་གདམས་གཏད་ཀྱི་ལེའུ་ཟེར་བ་དེ་རེད། ད་ཞལ་ཆེམས་བཞག་པ་ཟེར་ན་འདྲ་འདྲ། གང་ལྟར་ཡང་ག་འདྲའི་ཅིག་ལ་དེ་གོ་བ་བླངས་ན་འགྲིག་པ་རེད་ལ། ཡང་ཞལ་ཆེམས་གཅིག་པུ་ཡང་མ་ཡིན་པ་འོ་དེ་འདྲ་རེད། དེ་ནས་ཁ་ཉིན་ད་ལེ་ཚན་གོང་མ་རྣམས་ཀྱི་ནང་ལ་མང་པོ་ཞུས་ཟིན་པ་ཡིན་ཏེ། དེ་རིང་འདིའི་སྐབས་སུ་ད་དམིགས་བསལ་གྱི་ཞུ་ཡ་དེ་ནི། དེ་ནས་ད་ཁོང་གིས་བརྒྱུད་པ་གཏོད་ཚུལ་དེ་རེད། བརྒྱུད་པ་གཏོད་ཟེར་བ་དེ་ཡང་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན། དཔེར་ན་ད་བསམ་གཏན་པའི་དེ་གི་གསུང་སྟངས་བྱས་ན། དེ་ནི་སྟོན་པ་ཐུགས་རྗེ་ཅན་གྱིས་སྐུ་མྱ་ངན་ལས་འདའ་བའི་སྔོན་དུ་འོད་སྲུང་ཆེན་པོ་ལ་དེ་ནི་བླ་ན་མེད་པའི་ཐེག་པ་སྙན་བརྒྱུད་ཀྱི་གདམས་པ་ཞིག་གནང་རེད། དེའི་སྙན་བརྒྱུད་ཀྱི་གདམས་པ་དེ་འོད་སྲུང་ཆེན་པོ་ནས་བཟུང་སྟེ་དེ་ནི་འཕགས་པའི་ཡུལ་དུ་དེ་ནི་སློབ་དཔོན་དྷརྨ་ཏཱ་ར་ལ་བརྒྱུད་པ་དང་། དྷརྨ་ཏཱ་ར་ནས་རྒྱ་ནག་གི་དེ་སློབ་དཔོན་དྲུག་བརྒྱུད་པའི་ད་དེ་གི་དྲུག་པ་དེ་ཧུའེ་ནན་ཡིན་ཏེ། ཧུའེ་ནན་གྱི་མིང་ལ་དེ་གི་བརྒྱུད་རབས་དྲུག་པ་ཟེར་བ་དེ་འདྲ་རེད་ལ། བོད་ཡིག་ལ་ཡང་རབས་དྲུག་བརྟག་མདོ་ཟེར་ནས་བརྒྱུད་རབས་དྲུག་པའི་གི་དེ་གི་ལེའུ་བཅུ་ཐམ་ཅན་ཟེར་བ་དེ་རབས་དྲུག་བརྟག་མདོ་ཞེས་དེ་གི་ད་ཡོངས་སུ་བསྒྱུར་བ་དེ་འདྲ་ཡིན། དེ་འདྲ་ཡིན་དུས་འདིའི་ནང་ལ་ད་གཙོ་བོ་དེ་རེད། ད་ཐོག་མར་དེ་ནི་དྷརྨ་གི་ཧུའེ་ཁི་ཟེར་བ་ཞིག་ལ་མར་གདམས་པ་གཏད། དེ་ནས་རེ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 ་ནས་གཏད་ཡོང་དུས། བརྒྱུད་རབས་ལྔ་པ་དེ་སློབ་དཔོན་བཟོད་པ་རྒྱ་ཆེན་ཟེར་བ་ཞིག་ལ་གཏད་ཡོད་རེད། དེའི་སྐོར་དེ་ལེའུ་དང་པོའི་ནང་ལ་ཞིབ་ཆ་ཡོད་རེད། དེ་ནས་ད་ཧུའེ་ནན་ལ་གཏོད་མཁན་དེ་སློབ་དཔོན་བཟོད་པ་རྒྱ་ཆེན་རེད་ལ། འཕགས་པ་རྡོ་རྗེ་གཅོད་པའི་མན་ངག་ལ་བརྟེན་ནས་དེ་ནས་མར་གསུངས་བཞག་པ་དེ་འདྲ་རེད། དེ་ནས་དེའི་རྗེས་སུ་དེ་ནས་ཧུའེ་ནན་གྱིས་དེ་ནས་ད་ལྟ་ང་ཚོ་ལ་ད་དངོས་སུ་དེ་ག་སྣང་དུ་ཡོད་པ་དེ་ཧུའེ་ནན་ནས་བརྒྱུད་པའི་དེ་ག་བསམ་གཏན་གྱི་ཆོས་ལུགས་དེ་ཆགས་ཏེ་ཡོད་རེད་ལ། ཧུའེ་ནན་ནས་ཡང་ཆིག་བརྒྱུད་ཀྱི་གདམས་པ་ཟེར་བ་ཞིག་ཡོད་རེད་པས་ཟེར་ན་ད་ལྟ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་དེ་ཡང་ད་མང་པོ་ཡོད་ས་རེད། སྤྱིར་བཏང་གི་ང་ཚོ་བོད་ལ་ཡང་སྙན་བརྒྱུད་ཀྱི་གདམས་ངག་ཟེར་བ་དེ་བར་སྐབས་ཤིག་ནས་ཁོ་རང་དགོས་པ་རྒྱུ་མཚན་དང་གནས་སྟངས་མང་པོ་ཞིག་གི་ཡང་སྙན་བརྒྱུད་སྙན་བརྒྱུད་རང་གི་ངོ་བོར་གནས་མེད་པ་དེ་འདྲ་རེད་འདུག་བ། དཔེར་ན་གཏེར་ཆེན་ཁ་ཤས་ཀྱི་གཏེར་ཆོས་ཡིན་ན་ཡང་ད་ཆོས་བདག་ལ་ཆིག་བརྒྱུད་ཀྱི་ཚུལ་དུ་བལྟས་ན་ཡང་ཆོས་བདག་དེ་ཚོ་ཡོངས་གྲགས་ལ་ཕར་སྟེར་ཐུབ་ཆོག་ཡ་དང་། དེ་བཞིན་དུ་ནི་རྗེ་བཙུན་མི་ལ་རས་པ་དང་མར་པ་དེ་ཚོ་ལ་ཡང་སྙན་བརྒྱུད་དང་དེ་ནས་ཅིག་གྲོང་འཇུག་དང་། ད་ལི་མིན་མཁའ་འགྲོའི་ཆོས་སྐོར་ཟེར་བ་དང་དེ་འདྲའི་ཐུན་མོང་མ་ཡིན་པ་དེ་འདྲའི་རས་ཆུང་པ་དེ་ཚོ་ལ་བརྒྱུད་ཀྱི་འདུག་བ། ཡིན་ན་ཡང་ནམ་ཞིག་ན་ད་དེ་ཡང་ཕར་ཡོངས་གྲགས་འདྲ་བོ་ཆགས་འགྲོ་ཡ་དེ་ཡང་ཡིན་ས་རེད། གལ་ཏེ་ཡོངས་གྲགས་ཁྱོན་ནས་མ་བྱས་ན་དེ་བརྒྱུད་པ་དེ་རྩ་ནས་ཆད་འགྲོ་ཡ་འདྲ་བོ་ཕལ་ཆེར་དགོས་པ་ལས་དགག་བྱ་ཆེ་བའི་གནས་སྟངས་དེ་འདྲ་ཡང་ཡིན་ས་རེད། ཡང་མཚམས་མཚམས་ལ་ནི་དེ་གི་དེ་གཞི་རྩ་འདྲ་བོ་ཅིག་ཚུགས་ནས་ཅིག་རྨང་གཞི་འདྲ་བོ་ཅིག་ཚུགས་ནས་ཕར་སྤེལ་ན་ཡང་ཅིག་སྣོད་དུ་རུང་བ་དང་ནི་དེ་སྤེལ་ཆོག་ཡ་འདྲ་བོ་དང་དེ་འདྲའི་ཞིག་ཆགས་ཀྱི་ཡོད་དེ་གི་དེ་འདྲ་བའི་རྒྱུ་མཚན་ཞིག་ཀྱང་ཕལ་ཆེར་ཡིན་ས་རེད། ད་གང་ལྟར་ཡང་དེ་གི་གནས་ལུགས་གནས་སྟངས་དང་རྒྱུ་མཚན་མང་པོ་ཞིག་གིས་དེ་ནི་ཧུའེ་ནན་ནས་བཟུང་སྟེ་བསམ་གཏན་པའི་ཆོས་ལུགས་དེ་དེ་ནི་ཆིག་བརྒྱུད་གནང་ཡོད་མ་རེད། དེ་རེད། དེ་ནས་ཡང་གནས་བརྟན་ཆོས་ཀྱི་རྒྱ་མཚོས་སློབ་དཔོན་ལ་ཕྱག་དང་ཆོས་དེ་ཞུས་པ་ཟེར། ཆོས་ཀྱི་རྒྱ་མཚོ་ཟེར་བ་དེ་ཧྥ་ཧའེ་ཟེར་རེད། གཙོ་བོ་དེ་ད་ལྟ་ཁོང་གིས་གསུང་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་དེ་ཡིག་ཐོག་ལ་མར་བཀོད་མཁན་ཡང་ཁོང་རེད། བཙུན་པ་མཆོག་ཁྱེད་སྐུ་གཤེགས་པའི་རྗེས་སུ་ཆོས་གོས་དང་བརྒྱུད་པ་གང་ཟག་ཅི་འདྲ་ཞིག་ལ་གཏོད་པར་རིགས་ཟེར། ད་སྤྱིར་བཏང་གི་དེ་穿衣钵ཟེར་བ་དེ་རྒྱ་ནག་གི་ད་ལྟའི་ཆ་ལ་ཡིན་ན་དཔེར་ན་དཔོན་པོ་ཞིག་གི་རང་གི་དེ་གི་གོ་གནས་དེ་འོག་མ་ལ་སྤྲད་དགོས་ན་འདྲ་འདྲ། ཚོང་དཔོན་གཅིག་གི་སོ་སོ་གི་གོ་གནས་དེ་སྤྲད་དགོས་ན་འདྲ། 衣钵ཟེར་བའི་ཚིག་དེ་བེད་སྤྱོད་བཏང་གི་རེད། དེ་ཁོ་རང་ད་ཅིག་གཏམ་དཔེ་ནང་བཞིན་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དོན་གྱི་衣钵ཟེར་བ་དེ་ཚིག་དེའི་འབྱུང་ཁུངས་དེ་འོ་འདི་འདྲ་བོ་ཡིན། དེ་གི་ཆོས་གོས་དང་དེ་ནི་ཆོས་དང་ཆོས་གོས་དང་ལྷུང་བཟེད་གཉིས་ཀ་སྤྲད་གནང་ནས་དེ་འདྲ་གནང་གི་ཡོད་ས་རེད། ཁྱེད་སྐུ་གཤེགས་པའི་རྗེས་སུ་ཆོས་གོས་དང་བརྒྱུད་པ་གང་ཟག་ཅི་འདྲ་ཞིག་ལ་གཏོད་པ་ཡིན་ཞེས་ཞུས་པ་ན། དེ་ནས་དེ་ལ་སློབ་དཔོན་གྱིས་ལན་དུ། ཁོ་བོ་ཧུའེ་ནིང་གི་ཚངས་ཆེན་དགོན་པ་རུ་ཆོས་བསྟན་པ་ནས་བཟུང་སྟེ། ད་ལྟ་ལ་ཐུག་གི་བར་དུ་བཤད་ཅིང་བརྗེད་བྱང་དུ་བཀོད་ནས་སྤེལ་བ་དག་གི་མིང་དུ། དེ་ནས་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་ཞེས་ཐོགས་ལ། ཁྱེད་ཅག་ཀུན་གྱིས་སྲུངས་ཤིང་གཅིག་ནས་གཅིག་ཏུ་སྤེལ་ཏེ། འགྲོ་བ་རྣམས་འདྲེན་པར་གྱིས་ཤིག། གལ་ཏེ་འདི་བཞིན་དུ་འཆད་ཅིང་སྤེལ་བར་བྱེད་པ་དེ་ཉིད་ཡང་དག་པའི་བསྟན་པ་ཡིན་ནོ་གསུངས། ད་རྗེ་བཙུན་མི་ལ་རས་པ་དེ་གི་ཁོང་ཡང་དེ་གི་ཁོང་གི་སྐུ་གསུང་ཐུགས་ཀྱི་རྒྱལ་ཚབ་དེ་ད་ཁོང་གི་མགུར་དེ་ཚོ་ཡིན་གསུངས། མ་འོངས་པ་ན་ངས་རྗེ་བཙུན་གྱི་མགུར་དབྱངས་ཐོས་པ་ཙམ་གྱིས་ཀྱང་མཐོང་ཐོས་དྲན་རེག་གི་འགྲོ་བ་རྣམས་དེ་གི་དེ་བྱང་ཆུབ་ཀྱི་ལམ་ལ་འགོད་རྒྱུ་ཡིན་གསུངས་ནས་དེ་འདྲ་ཞལ་བཞེས་གནང་བ་དང་སྨོན་ལམ་དང་གཏད་རྒྱ་གནང་འདུག་བ། ད་དེ་འདྲ་བོ་མང་པོ་རེད། དེ་འདྲ་ཡིན་དུས་ཀྱི་དེའི་ནང་ནས་དཔེར་ན་ཅིག་གཞན་པ་གཅིག་དེ་ཡང་དཔེར་ན་ང་ཚོས་ད་དཔེར་ན་འདི་གི་རྫ་དཔལ་སྤྲུལ་རིན་པོ་ཆེ་འདྲ་བོ་ཡིན་ན་ཡང་ཁོང་གིས་གཙོ་བོ་དེ་དཔལ་སྤྲུལ་མ་ཎི་འདྲ་བོ་ལྟ་བུ་བཞེངས་ནས་དེ་ནས་མ་ཎི་རྡོ་འབུམ་ཟེར་ནས་རྡོ་མཁར། རྡོ་མཁར་ཡང་ལབ་གི་རེད། རྡོ་འབུམ་ཡང་ལབ་གི་རེད། དེ་ནས་མ་ཎི་དེ་དཔལ་སྤྲུལ་མ་ཎི་ཟེར་ང་ཚོ་ཡོངས་གྲགས་ལ་དེ་དཔལ་སྤྲུལ་རིན་པོ་ཆེ་གི་མ་ཎི་དེ་ཁོང་གི་རྒྱལ་ཚབ་ལྟ་བུ་ཡིན་གསུངས་འདུག་བ། དེ་ནང་བཞིན་གྱི་དཔལ་སྤྲུལ་རིན་པོ་ཆེ་གསུང་གི་ནང་ན་ཡང་དཔེར་ན་ཀུན་མཁྱེན་བླ་མའི་རྟོགས་པའི་འདྲ་འབག་ཟེར་བ་དེ་དེ་ནི་ཀུན་མཁྱེན་ཆེན་པོ་ཀློང་ཆེན་རབ་འབྱམས་ཀྱི་གསུང་དེ་ཚོ་ཀུན་མཁྱེན་ཆེན་པོ་གི་རྟོགས་པའི་འདྲ་འབག་དང་དེ་ནི་དགོངས་པའི་ཕ་ཕོག་དང་དེ་ནི་ད་ཕྱི་རབས་ཀྱི་བུ་ལ་གཏད་རྒྱ་བྱེད་པའི་དེ་ནི་ད་སུ་ཅིག་གསུང་སྐུ་གསུང་ཐུགས་ཀྱི་རྒྱལ་ཚབ་ཡིན་གསུང་གི་ཡོད་རེད། དེ་ཡང་ཁོང་གིས་ཀུན་མཁྱེན་བླ་མ་འཇའ་ལུས་སྒྱུ་མའི་སྐུ། སྔོན་ཞིག་བཞུགས་ཀྱི་ད་ལྟ་མེད་པ་མིན། མཐོང་བར་ནུས་ན་རང་གི་མདུན་ན་བཞུགས། རྟོགས་པས་བསྒྲུབས་ན་མངོན་སུམ་བྱོན་ཀྱང་ཅི། གསུངས་ནས་དེ་འདྲ་གསུངས་འདུག་དེ་འདྲ་ཡིན་དུས་ད་སངས་རྒྱས་དང་གྲུབ་ཐོབ་དགོངས་པ་གཅིག་རེད་བ། ཁོང་གིས་ཡང་དེ་ལྟར་དུ་རང་གསུང་གི་རེད། ཁོང་གིས་དང་པོ་ཆོས་གསུངས་ཚེ་དེ་ཚངས་ཆེན་དགོན་པ་རེད། ད་ཁྱེད་རྣམ་པ་དེ་གི་ནང་དོན་ཞིབ་ཆ་ལ་དེ་དོ་སྣང་ཡོད་ན་ད་དེ་ཚངས་ཆེན་དགོན་པའི་སྐོར་དེ་ཚོ་ལེའུ་དང་པོ་གི་མཇུག་ལ་ཡོད་རེད། དེ་ནས་དེ་གི་འཆད་ཁྲིད་དེ་ཚོ་ཉན་ན་འགྲིག་གི་ཡོད་རེད། ད་ལྟ་ལ་ཐུག་གི་བར་དུ་བརྗེད་བྱང་དུ་བཀོད་ནས་སྤེལ་བ་དག་གི་མིང་ལ་མིང་ཡང་ཁོང་གིས་ད་འདི་ལྟར་དུ་གསུངས་ཤིག་གསུངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཡང་གདམས་པ་གཏད་འོང་དུས་ཀུན་དགའ་བོ་དེ་གི་ཆོས་ཀྱི་རྣམ་གྲངས་འདི་མིང་ལ་དཔེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ད་ལྟ་བུ་གཅིག་གཅིག་རྡོ་རྗེ་གཅོད་པ་ཞེས་བྱ་བར་གསུངས་ཤིག་ཟེར་བ་ནང་བཞིན་དེ་འདྲ་ཡོང་གི་འདུག་བ། དེ་རེད། ཁྱེད་ཅག་ཀུན་གྱིས་དེ་ནས་གསུངས་ནས་དེ་ནས་གཅིག་ནས་གཅིག་ཏུ་སྤེལ་དགོས་རེད་གསུངས་པ་དེ་འདྲ་རེད། 守护ཟེར་ཏེ་སྲུང་ཞིང་སྐྱོབ་པ། ད་དེ་འདྲ་འདྲ་བོ་རེད། སྲུང་ཞིང་སྐྱོབ་པ་དང་དེ་ད་དེ་འདྲ་རེད། དེ་ནས་འོ་ཡ་ད་དེ་འདྲ་རེད། དེས་ན་ད་ནི་ཁྱེད་ཅག་ལ་ཆོས་བསྟན་པ་ལས་གཞན་ཆོས་གོས་ནི་མི་གཏོད་པ་ཡིན་ཏེ་གསུངས། ད་ཆོས་ཁྱེད་རང་ཚོ་ལ་སྤེལ་ཚར་རེད། ད་ཅིག་ཆོ་ག་ཕྱག་ལེན་མང་པོ་དང་གང་ཟག་བྱེ་བྲག་པ་གཅིག་ཁོ་ན་རྒྱལ་ཚབ་ཏུ་བྱས་པ། སྤྱིར་བཏང་གི་ལམ་ལུགས་ག་འདྲ་ཡིན་ན། ང་ཚོ་བོད་ཀྱི་སྤྲུལ་སྐུའི་ལམ་ལུགས་ཡིན་ན། རྒྱལ་ཚབ་ཀྱི་ལམ་ལུགས་ཡིན་ན། དམ་བདག་གི་ལམ་ལུགས་ཡིན་ན། གདུང་རྒྱུད་ཀྱི་ལམ་ལུགས་ཡིན་ན། མཚམས་མཚམས་ལ་གནས་སྟངས་ལ་དཔག་ནས་འགྱུར་བ་འགྲོ་ཡ་ཞིག་ཡོད་རེད་བ། ད་དེ་འཛམ་བུ་གླིང་ལ་ཆོས་ཉིད་ཅིག་ཡིན་ས་རེད། འདི་སྐབས་སུ་ཡང་ཁོང་གི་ཆོས་དེ་ཁྱེད་རང་ཚོ་ལ་ད་གཏད་བཞག་ཡོད་རེད། ཆོས་གོས་གཏད་ནས་དེ་འདྲའི་གི་གང་ཟག་བྱེ་བྲག་པ་གཅིག་ཁོ་ན་དེ་དེ་གི་ད་བསྟན་པ་ཡོངས་རྫོགས་ཀྱི་བདག་པོ་ཡིན་ཟེར་བ་དེ་འདྲའི་གི་ཐོག་ནས་དེ་གི་ནང་ལྟ་རྒྱ་དེ་མེད་སོང་རེད། ད་དེ་རེད། དེའི་རྒྱུ་མཚན་ཡང་ད་ཆ་ཁྱེད་རྣམས་དད་པ་དང་དབང་པོ་འདིའི་ནང་ནས་གཙོ་བོ་དེ་བཟང་ཕྱོགས་ནས་གསུང་གི་འདུག་ཁྱེད་རྣམ་པ་ལ་དད་པ་ཡ་སོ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 ་གི་ད་རང་མགོ་ཐོན་གི་རེད། གང་ཟག་གཅིག་ཁོ་ན་ལ་གཏུག་དགོས་གི་མ་རེད། དེ་ནི་སོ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 ་གི་རྒྱ་ཆེན་པོ་བྱས་ནས་ཕར་དར་ཞིང་རྒྱས་པ་ལ་མཚམས་མཚམས་ལ་ནི་དེ་གི་དེ་ཙ་ཅིག་ཆོས་དེ་བཀའ་ཡངས་པོ་དང་གུ་ཡངས་པོ་བྱས་ན་ཡང་བཟང་ཕྱོགས་ཀྱི་དེ་གི་ནུས་པ་ཐོན་གི་ཡོད་ས་རེད་བ། ཁྱེད་རྣམས་དད་པ་དང་དབང་པོ་སྨིན་པ་ཡིན་ཞིང་ཁོ་ཐག་ཆོད་པ་འདུག་ལ་ཟེར། ད་ཁོ་ཐག་ནང་ནས་ཆོད་པ་ཟེར་བ་དེ་ད་དེ་གི་ཆོས་དེ་དཔེ་ཡག་པོ་ཅིག་སོ་སོ་གི་ཧ་གོ་འདུག་བྱ་བའི་ཁུར་ཆེན་པོ་ཡང་ཐེག་པར་འདུག་པས་གོས་གཏོད་པའི་དགོས་པ་ལྷག་པོ་མེད་པ་ཡིན་གསུངས། ད་རུང་ཁོང་གིས་དེ་ག་ང་ཚོ་སྔོན་གྱི་མེས་པོ་དམ་པ་སློབ་དཔོན་ཆེན་པོ་དྷརྨ་ཏཱ་རའི་ལུང་བསྟན་གྱི་ཚིག་དེ་ཡང་སློབ་དཔོན་དྷརྨ་ཏཱ་ར་གི་ཚིག་གི་ནང་ན། ཁོ་བོ་ཤར་གྱི་རྒྱལ་ཁམས་འདི་རུ་སླེབས། དམ་ཆོས་བསྟན་ནས་འཁྲུལ་བའི་འགྲོ་བ་བསྐྱབས། མེ་ཏོག་གཅིག་ལ་འདབ་མ་ལྔ་ཤར་ཚེ། རང་གི་ངང་གིས་འབྲས་བུ་སྨིན་པར་འགྱུར། ཞེས་གསུངས་པ་ཞིག་ཡོད་ཅིང་། དེའི་དགོངས་པ་ལྟར་ན་ཡང་ད་ནི་སྐུ་བསྟོད་པ་མི་འཚམ་པ་ཡིན་ནོ་ཞེས་གསུངས་སོ། དེ་འདྲ་ཡིན་དུས་ད་དཔེར་ན་ཐོག་མར་ད་འདི་དར་མོ་གི་གསུང་གི་ནང་ལ་ཡོད་རེད། ཁོང་ཤར་གྱི་རྒྱལ་ཁམས། ཤར་གྱི་རྒྱལ་ཁམས་ཟེར་བ་དེ་རྒྱ་གར། ད་དར་མོ་ཏཱ་ར་ཁོང་རྒྱ་གར་རེད་བ། དར་མོ་ཟེར་བ་དེ་རེད། དེ་རྒྱ་གར་ནས་རྒྱ་ནག་ལ་ཡོང་རེད། རྒྱ་ནག་ལ་ཡོང་དུས་ཤར་གྱི་རྒྱལ་ཁམས་ཟེར་རེད། ཏོང་ཐུའུ་ཟེར་བ་འདྲ་བོ་དང་། རྒྱ་གར་ལ་ཡང་ད་ཤི་ཐེན་ཟེར་བ་འདི་ནུབ་ཀྱི་ཞིང་ཁམས་ཟེར་བ་དང་ཤར་གྱི་རྒྱལ་ཁམས་ཟེར་བ་དེ་ད་སྐབས་དེ་འདི་རྒྱ་གར་དང་རྒྱ་ནག་གཉིས་ཀྱི་ཐ་སྙད་རེད་འདུག་བ། དེ་འདྲའི་འདི་དམ་ཆོས་བསྟན་ནས་འཁྲུལ་འགྲོ་བ་བསྐྱབས། མེ་ཏོག་གཅིག་ལ་འདབ་མ་ལྔ་ཤར། ད་དེ་ལུང་བསྟན་གྱི་ཚིག་རེད། དེ་ཡོད་རེད། དེ་མེ་ཏོག་གཅིག་ལ་འདབ་མ་ལྔ་ཤར་ཟེར་བ་དེ་མ་འོངས་པ་དེ་གི་བསམ་གཏན་གྱི་ཆོས་བརྒྱུད་འདི་བརྒྱུད་པ་ཆེན་པོ་ལྔ་ལ་གྱེས་ནས། དེ་ནི་རང་བཞིན་གྱི་སོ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 ་ས་ནས་རང་ས་རང་ས་ནས་འགྲོ་དོན་བྱེད་ཀྱི་ཡིན་པ་དང་། དེ་གི་ད་ཆིག་བརྒྱུད་ཀྱི་དེ་གི་ད་མཇུག་དེ་དེ་ནས་གྲོལ་གྱི་ཡིན་པ་དེ་འདྲ་ཡིན་ས་རེད། ད་རང་གི་ངང་གིས་འབྲས་བུ་སྨིན་པར་འགྱུར་ཞེས་གསུངས་པ་ཞིག་ཡོད་ཀྱང་། དེའི་དགོངས་པ་ལྟར་ན་ཡང་ད་ནི་སྐུ་བསྟོད་པ་མི་འཚམ་པ་ཡིན་ནོ་ཞེས་གསུངས་སོ། ཡང་ད་ཐོབ་ཏུ་མི་རུང་མི་ཐོབ་ཏུ་མི་རུང་བ་ཏིང་ངེ་འཛིན་གཉིས་ཟེར་བ་ཞིག་དེ་འདྲ་གསུངས་ཀྱང་། ཡང་དེ་ནས་འཕྲོས་ནས་མར་ཞལ་གདམས་གསུང་གི་ཡོད་ས་རེད། ཀྱེ་དགེ་བའི་བཤེས་གཉེན་ཟེར། ད་དགེ་བའི་བཤེས་གཉེན་ཟེར་བ་དེ་ཁོང་གི་སློབ་མ་ཚང་མ་ལ་ཀྱེ་དགེ་བའི་བཤེས་གཉེན་ཟེར་བ་དེ། དཔེར་ན་ཇོ་བོ་རྗེ་དེ་དང་བཀའ་གདམས་པ་དེ་ཚོ་གི་མི་ཚང་མ་ལ་དེ་གི་ཇོ་བོ་ཟེར་བའི་ཚིག་ཅིག་ཡོང་གི་འདུག་བ། དེ་འདྲ་བོ་རེད། ཁྱེད་ཅག་གིས་ཀུན་སློང་རྣམ་པར་དག་པས་ངའི་བཤད་པ་འདི་ལ་གསོན་ཅིག་དེ་ཡང་གལ་ཏེ་ཟེར། དེ་ནི་རྣམ་པ་ཐམས་ཅད་མཁྱེན་པ་འདོད་པར་འདོད་ན་རྣམ་པ་གཅིག་ཏུ་གྱུར་པའི་ཏིང་ངེ་འཛིན་དང་། དེ་གི་ད་སྤྱོད་པ་གཅིག་ཏུ་གྱུར་པའི་ཏིང་ངེ་འཛིན་ཐོབ་དགོས་ཤིང་། གལ་ཏེ་ཡུལ་དུས་གང་དུ་ཡང་རྣམ་པ་གང་ལ་ཡང་མི་རྣམ་པ་གཅིག་ཏུ་གྱུར་པ། སྤྱོད་པ་གཅིག་ཏུ་གྱུར་པ་ཟེར་བ་དེ་ད་རྣམ་པ་གཅིག་ཏུ་གྱུར་པ་ཟེར་བ་དེ་ཁོ་རང་གང་ལའང་མི་དམིགས་པའི་ཚུལ་གྱིས་ཡོངས་སུ་དམིགས་པ་དང་། དེ་ལྟ་བུ་ཐ་དད་མེད་པ་དང་ནི་དེ་གི་དུ་མ་རོ་གཅིག་དང་། ང་ཚོ་ཡིན་ན་མཉམ་པ་ཉིད་དང་ནི་དེ་གི་རོ་གཅིག་ལ་སོགས་པ་དེ་ལྟ་བུའི་གི་དོན་དག་ཡིན་ས་རེད། དེ་གི་རྣམ་པ་གང་ལ་ཡང་མི་གནས་པ་དང་། ཡུལ་གང་ལས་ཀྱང་ཆགས་པ་དང་སྡང་བ་མི་སྐྱེ་བ་དང་། བླང་བ་དང་དོར་བ་མེད་པ་དང་། ཁེ་ཕན་དང་རྒྱལ་ཕམ་སོགས་ཀྱི་བྱ་བ་ཡིད་ལ་མི་བྱེད་པ་དང་། གུ་ཡངས་དང་བག་ཕེབས་སུ་གནས་པ་ལས་ཁེ་དང་གྲགས་པ་དོན་དུ་མི་གཉེར་བ་སྟེ། དེ་ལྟ་བུ་དེ་ལ་རྣམ་པ་གཅིག་ཏུ་གྱུར་པའི་ཏིང་ངེ་འཛིན་ཞེས་བྱའོ། རྣམ་པ་གཅིག་ཏུ་གྱུར་པ་དེ། གནས་གང་དུ་གནས་ཀྱང་རུང་སྟེ། འགྲོ་འཆག་ཉལ་འདུག་ཐམས་ཅད་དུ་སེམས་ཉིད་ངོ་བོ་དྲང་ཐད་འབའ་ཞིག་ཏུ་སྐྱོང་ཞིང་། དེ་ནི་ད་སྤྱོད་པ་གཅིག་ཏུ་གྱུར་པ་ཟེར་བ་དེ་ཁོ་རང་སྤྱོད་པ་ཐམས་ཅད་པོ་དེ་གི་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུའི་རྩིས་ཟིན་ནས། དེ་ནི་དེའི་ངང་ནས་མི་འདའ་བ་དང་མི་གཡོ་བ་ཡིན་ན་དེ་ནི་སྤྱོད་པ་གཅིག་ཏུ་གྱུར་པ་ཡིན་ས་རེད། ད་སྤྱོད་པའི་རྣམ་པ་ཐ་དད་པ་ཡིན་ནའང་། དཔེར་ན་ཆུའི་རླབས་ཀྱི་རྣམ་པ་ཐ་དད་པ་དེ་ཆུ་ལས་མི་གཡོ་བ་བཞིན་དུ་ཚང་མ་སྒྱུ་མ་ལྟ་བུའི་རྩིས་ཟིན་སོང་དུས་དེ་ནི་སྤྱོད་པ་གཅིག་ཏུ་གྱུར་པ་མི་འགྲོ། མི་གཡོ་བའི་གཞལ་མེད་ཁང་དང་ཡང་དག་པའི་ཞིང་ཁམས་སུ་གྱུར་པ་ཡིན་གསུངས། ད་ཡང་དག་པའི་ཞིང་ཁམས་འདི་ལ་སྤྱོད་པ་གཅིག་ཏུ་གྱུར་པའི་ཏིང་ངེ་འཛིན་ཞེས་བྱ། ད་དེ་གདམས་ངག་གི་མཐར་ཐུག་རེད་འདུག་བ། གལ་ཏེ་གང་ཟག་སུ་ཞིག་ལ་ཏིང་ངེ་འཛིན་འདི་གཉིས་དང་ལྡན་ན། དེ་ནི་ས་བོན་ས་ལ། ད་དེ་སྒང་ལ་ངས་མཆན་ཡང་བརྒྱབ་འདུག་དེ་རྣམ་པ་གཅིག་ཏུ་གྱུར་པ་ཟེར་བ་ཚིག་དེ་ཚོ་ཁྲི་བརྒྱད་ལ་སོགས་པ་ལས་ཡོང་གི་འདུག་ཟེར། དེ་རེད། དེ་སྐབས་སུ་ངས་བསྒྱུར་བའི་སྐབས་སུ་འདིའི་སྐོར་ལ་དེ་ཙམ་ཅིག་ཞིབ་འཇུག་འདྲ་བོ་བྱས་ཡིན་ས་རེད། ཞིབ་འཇུག་ཟེར་ན་འདྲ། ད་ཅིག་ཡར་མར་ཁུངས་འདྲ་བོ་བཙལ་ཡིན་གྱི་རེད་བ། དེ་འདྲ་རེད། དེ་ནི་ས་བོན་ས་ལ་བཏབ་པ་བཞིན་དུ་སྙིང་པོ་དང་ལྡན་པའི་མྱུ་གུ་སྐྱེ་ཞིང་འབྲས་བུ་སྨིན་པར་འགྱུར་བ་སྟེ། རྣམ་པ་གཅིག་ཏུ་གྱུར་པ་དང་སྤྱོད་པ་གཅིག་ཏུ་གྱུར་པའི་ཏིང་ངེ་འཛིན་ཡང་དེ་ལྟ་བུ་ཡིན་ནོ། དེ་རིང་བདག་གིས་ཆོས་བསྟན་པ་འདི་ཡང་དུས་ཐོག་གི་ཆར་པ་ལྟར་ས་ཆེན་པོ་ཀུན་ཏུ་བརླན་ཅིང་ཟེར། ད་དུས་སུ་བབ་པའི་ཆར་ཟེར་བ་ལྟར་དུ་བ། དེ་ཡང་ཁྱེད་ཅག་གི་སངས་རྒྱས་ཀྱི་རང་བཞིན། ས་བོན་ལྟ་བུ་ཉིད་ཆོས་ཀྱི་ཆར་དང་འཕྲད་པའི་འབྲས་བུ་ཡོངས་སུ་སྨིན་པར་འགྱུར་བ་ཡིན་པར་མ་ཟད། དེ་ནས་ཁོ་བོའི་དགོངས་པ་ཁུར་དུ་བཏེགས་པ་ཐམས་ཅད་སངས་རྒྱས་ཐོབ་པར་ངེས་པ་ཡིན་ནོ། ད་ཁོ་བོའི་དགོངས་པ་ཁུར་དུ་འདེགས་པ་ཟེར་བ་དེ་ངའི་དགོངས་པ་དེ་ཡར་གཙུག་ཏུ་ཁུར་ནས། དེ་ནས་ངའི་དགོངས་པ་ནང་བཞིན་བྱས་ནས། ཁོང་གི་དགོངས་པ་ཟེར་ན་འདྲ། ཁོང་གི་དགོངས་པའི་དོན་གྱི་གདམས་པ་དེ་ཚོ་ནང་བཞིན་བྱས་ནས་མར་ཉམས་སུ་བླངས་ན་སངས་རྒྱས་ཐོབ་ཀྱི་རེད་གསུངས། དེ་བཞིན་བདག་ལ་བརྟེན་ནས་ཉམས་སུ་ལེན་མཁན་དེ་དག་ཀུན་གྱིས་ཀྱང་ངེས་པར་དུ་ངོ་མཚར་རྨད་དུ་བྱུང་བའི་འབྲས་བུ་ཐོབ་པར་འགྱུར་བ་ཡིན་པས་ངའི་མགུར་འདི་ཉོན་ཅིག་ཅེས་གསུངས་སོ་གསུངས། མགུར་ཅིག་གསུངས་བཞག་ས་བོན་ཐམས་ཅད་སེམས་ཀྱི་ངོས་ན་གནས། ཆར་གསུམ་ཀུན་ཏུ་འབབ་པའི་མྱུ་གུ་འབུས། ཅིག་ཅར་རྟོགས་པའི་མེ་ཏོག་ལྡན་པ་ན། བྱང་ཆུབ་འབྲས་བུ་ངང་ངམ་ཤུགས་ཀྱིས་སྨིན། ཨོ་ཁེ། 这个菩提果自然。 ད་དེ་ཁོང་གི་སྒང་གི་དེ་གི་དར་མོ་གི་གསུང་དེ་དང་འདྲ་བོ་འདྲ་བོ་ཅིག་གསུང་གི་འདུག་ད་ཡིན་ན་ཡང་ཚིག་དེ་ཡང་མ་འདྲ་བ་དེ། འདིའི་སྐབས་སུ་གཙོ་བོ་དེ་ས་བོན་ཐམས་ཅད་སེམས་ཀྱི་ངོས་ན་གནས་ཟེར་བ་དེ། ད་དེ་གི་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཀྱི་རྩ་བ་དེ་སེམས་ཡིན་པ་དེ་སྟོན་གི་རེད། ད་འདི་ཡང་ དེ་གི་ངོ་བྱེད་པ་པོ་གཞན་མེད་པ་དང་ཕྱི་དོན་གཞན་མེད་པའི་སེམས་ཙམ་པ་གཉིས་སུ་ནང་ནས་བྱེད་པ་པོ་གཞན་མེད་པའི་སེམས་ཙམ་པ་ལྟར་དུ་བྱས་ན་ཁོ་སེམས་ཙམ་པ་གྲུབ་མཐའ་ཡིན་དགོས་ཀྱི་ཡོད་མ་རེད། དེ་འདི་ང་ཚོ་ཡིན་ན་འགྲོ་བ་མ་ལུས་ག་རེ། ལས་ལས་སྐྱེས་པར་གསུངས། སེམས་སྤངས་ན་ནི་ལས་ཀྱང་ཡོད་མ་ཡིན་གསུངས་པ་ལྟ་བུའི་ད་ལྟ་དབུ་མ་འཇུག་པའི་ནང་ན་དེ། མདོར་ན་སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་དཔག་ཡས་འགོད། འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས། སེམས་སྤངས་ན་ནི་ལས་ཀྱང་ཡོད་མ་ཡིན་གསུངས་ནས་དེ་ལྟ་བུ་གསུང་གི་ཡོད། དེ་ལྟ་བུ་ཡིན་དུས་དེ་སེམས་ཀྱི་ངོས་ནས་ནི། ཆར་གསུམ་ཀུན་ཏུ་འབབ་པའི་མྱུ་གུ་འབུས་ཟེར་བ་དེ་ལྟར་ཅིག་ཚིག་དེ་དཔེ་སྙན་མོ་ཅིག་དང་འདུག་ད་དཔེ་ཉམས་མགུར་གྱི་ཉམས་འདྲ་བོ་དཔེ་མགུར་གྱི་ཉམས་འདུག་བ། ཆར་བབས་ན་དེ་ནི་མྱུ་གུ་འབུས་ཀྱི་རེད་ཟེར་བ་དེ་ད་དཔེར་ན་ང་ཚོ་རང་བཞིན་མི་རིགས་ད་ཡོད་རེད་དེ། དེ་རྒྱས་འགྱུར་གྱི་རིགས་དེ་ལ་ད་གྲོགས་སྟོབས་རྒྱུ་སྟོབས་རྩ་བའི་སྟོབས། མཐུ་སྟོབས་དགེ་བ་གོམས་པ་ལས། མི་བརྟན་པ་དང་བརྟན་བྱུང་དང་། གཞན་གྱིས་བརྟན་པའི་སེམས་ཀྱིས་སྐྱེ་ཟེར་བ་ནང་བཞིན་ཅིག་དཔེར་ན་མདོ་སྡེ་རྒྱན་གྱི་ནང་གི་ཚིག་ནང་བཞིན་བྱས་ནས། དེ་གི་རྒྱས་འགྱུར་གྱི་རིགས་དེ་ལ་རྐྱེན་དགེ་བའི་བཤེས་གཉེན་དང་། ད་དེ་གི་དེ་འདྲ་བའི་མདོར་ན་དམ་པའི་ཆོས་ཐོས་པ་དང་། དེ་ལ་མོས་པ་དང་། དེ་ཉམས་སུ་བླང་བ་ལ་སོགས་པ་ལ་བརྟེན་ནས་དེ་ནས་རང་གི་རྒྱུད་ལ་དེ་གི་ད་བྲལ་སྨིན་གྱི་ཡོན་ཏན་ཟེར་བ་ནང་གི་དེ་གི་དེ་ཡོན་ཏན་དེ་ཚོ་སྐྱེ་གི་ཡོད་ས་རེད། མངོན་དུ་གྱུར་གི་ཡོད་ས་རེད། ད་དེ་ལྟ་བུ་ཡིན་དུས་དེ་ལྟ་བུ་དེ་ལ་དེ་ནི་གཙོ་བོ་དེ་འདིའི་ནང་ནས་ད་ང་ཚོ་གི་ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་ཀྱིས་བསྟན་པ་མང་བོར་ཤེས་པར་བྱ་གསུངས། ས་ར་ཧ་བའི་ནི་དོ་ཧ་གི་ནང་ན་ཡང་དེ་གསུང་གི་ཡོད་པ་དེ་རང་རེད་འདུག་བ། ད་དེ་ཡིན་དུས་འདི་སྐབས་སུ་དེ་གི་ཅིག་ཅར་རྟོགས་པའི་མེ་ཏོག་ལྡན་པ་ཟེར་བ་དེ་གཙོ་བོ་དེ་དེའི་ནང་ལ་ད་ཅིག་སོ་སོ་གི་རིགས་ལྟ་བུ་སད། དགེ་བའི་བཤེས་གཉེན་གྱི་གདམས་པ་ཐོབ། དེའི་ནང་ནས་ཀྱང་ད་དུང་ཅིག་དཔེར་ན་ང་ཚོ་གི་ད་གཞི་རྩའི་ནང་སྔོན་འགྲོ་འབུམ་ལྔ་ནས་བཟུང་སྟེ་མདོར་ན་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་དེ་འདྲའི་ཡོད་པའི་ཐོག་ནས། དེ་ནས་ལྟ་བ་ཡང་དག་པ་རྒྱུད་ལ་སྐྱེ་བ་དེ་ད་དེ་ལས་མྱུ་གུ་འབུས་ནས་དེ་ནས་མེ་ཏོག་སྐྱེ་བ་ལྟ་བུ་རེད། འདི་ལམ་གྱི་རིམ་པའི་འགྲོ་སྟངས་མང་པོ་ཅིག་དེ་འདི་ན་ཡོང་གི་ཡོད་ས་རེད། དེ་ནས་བྱང་ཆུབ་འབྲས་བུ་དེ་དེ་ལྟ་བུ་བྱས་ན་དེ་ནས་ཁྱོད་རང་གནས་ལུགས་ཀྱི་རྟོགས་པ་རྒྱུད་ལ་སྐྱེ་ཡོང་དུས་ད་དེ་ག་རང་གི་དེ་གི་སངས་རྒྱས་ཀྱི་འབྲས་བུ་ཐོབ་ཀྱི་རེད་གསུངས། དེ་འདྲ་བོ་རེད་འདུག་བ། དེ་འདི་ག་དེ 心地是初衷，璞玉始见萌。ད་དེ་འདྲ་བོ་ཡིན་ས་རེད་ཕལ་ཆེར། དེ་འདི་顿悟化情意，菩提果自成 ཟེར་བ་ཚིག་དེ་འདྲ་རེད་ཡ། གཉིས་སུ་མེད་པ་དང་དེའི་ངང་ཚུལ་ཅན་གྱི་སེམས་ཟེར་བ་དེ་རེད། སློབ་དཔོན་གྱིས་མགུར་དེ་ལྟར་བླངས་ཟིན་པ་དང་ཡང་གསུངས་པ་དེ་ལ། དེ་ཡང་ཆོས་ཞེས་བྱ་བ་དེ་ནི་གཉིས་སུ་མེད་པ་དང་སེམས་ཀྱང་དེའི་ངང་ཚུལ་ཅན་ཡིན་ལ། དེ་ལས་བྱུང་བའི་ལམ་ཡང་རྣམ་པར་དག་པ་དང་རྣམ་པ་ཐམས་ཅད་དང་བྲལ་བ་ཡིན་ནོ་གསུངས། ད་དེ་མདོར་ན་ཆོས་ཟེར་བ་དེ་དེ་གཉིས་སུ་མེད་པ་དང་སེམས་ཀྱི་དེ་རྩལ་དང་རྣམ་པ་གཅིག་རེད། དེ་ལས་བྱུང་བའི་ལམ་དང་རྣམ་པར་དག་པ་དང་རྣམ་པ་ཐམས་ཅད་དང་བྲལ་བ་ཡིན་ནོ། ལམ་ཡང་ད་དེ་རེད། དེ་ལས་བྱུང་བའི་ལམ་དེ་སྣང་ཚུལ་གྱི་དབང་དུ་བཏང་ན་སེམས་ལས་བྱུང་བའི་ལམ་རེད་དེ། ཡིན་ནའང་གནས་ཚུལ་གྱི་དབང་དུ་བྱས་ན་དེ་ཟག་མེད་ཀྱི་ལམ་དང་མཐར་ཐུག་གི་དེ་གི་ལམ་དེ་ནི་རྣམ་པར་དག་པ་དང་རྣམ་པ་ཐམས་ཅད་དང་བྲལ་བ་ཞིག་ཡར་དེ་གི་ད་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཀྱི་ངོ་བོ་ལ་ཡར་ལབ་སྡོད་དགོས་ཡོད་དེ། དེ་ནི་རྣམ་པར་དག་པ་དང་རྣམ་པ་ཐམས་ཅད་དང་བྲལ་བ་རེད་གསུངས། ད་འདི་ང་ཚོ་བོད་ཀྱི་དེ་གི་དབུ་མ་ཐལ་འགྱུར་བ་དང་དེ་གི་སྐྱེས་ཆེན་དམ་པ་གི་ཕྱག་རྫོགས་ཀྱི་མན་ངག་དེ་ཚོ་དང་གསུང་སྟངས་འདྲ་བོ་འདྲ་བོ་རེད་འདུག་དེ་ཡང་སེམས་འདི་ཉིད་ནི་གདོད་མ་ནས་རྣམ་པར་དག་ཅིང་བླང་དོར་དང་བྲལ་བ་ཡིན་པས། ཁྱེད་རྣམས་ཀྱིས་རྣམ་པར་དག་པ་དང་སྟོང་པ་ཉིད་ཀྱི་སེམས་སུའང་མ་ལྟ་བའོ། དེ་རེད་ད། དེ་འདི་སྤྱིར་བཏང་གི་དེ་གི་རྣམ་པ་ཐམས་ཅད་དང་བྲལ་བ་དང་རྣམ་པར་དག་པ་རེད། ཡིན་ན་ཡང་རྣམ་པར་དག་པ་ཡང་ཉིད་དུ་ཡང་ཤེས་ཉན་ནི་མ་རེད་གསུངས་པ་ད་དེ་རེད་དེ། སྟོང་ཉིད་བག་ཆགས་གོམས་པས་ནི། དངོས་པོའི་བག་ཆགས་སྤོང་འགྱུར་ཞིང་། ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཕྱི་ནས་སྤོང་འགྱུར་ཟེར། སྟོང་ཉིད་ཀྱི་འཆད་རིམ་མར་གསུངས་དེ་གི་དེ་ལྟ་བུ་མཐར་ཐུག་ན། དེ་དག་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན་དེ་ཚེ་ལྟ་བུའི་བཤད་པ་རྫོགས་པ་ཡིན་གསུང་གི་ཡོད་རེད་བ། དེའི་སྐབས་སུ་དེ་སྟོང་པའོ་སྙམ་པའི་བློ་ཙམ་ཡང་ཡོད་ས་མ་རེད། དེ་གི་དེ་ཡོད་ག་རེ་ཟེར། གང་ཕྱིར་གཞན་སེལ་སྒྲིབ་ལས་སྐྱེས། དེ་ནི་རྟག་དང་ཆད་ལ་གནས་ཟེར། ང་ཚོ་གི་དེ་གི་ཕལ་ཆེར་ད་དེ་ཚིག་དེ་སུ་ཡིན་དྲན་གི་མི་འདུག་དེ་འདྲ་གི་ཕལ་ཆེར་དེ་འདྲ་ཅིག་ཡོད་རེད། གཞན་སེལ་ཟེར་བ་དེ་དེ་གི་དེ་ཡོད་པ་བཀག་པའི་མེད་པ་ཙམ་དུ་ལབ་པ་དེ་ལྟ་བུའི་གི་ཁོ་རང་གི་དེ་གི་བཏུས་པ་བཏུས་ས་བཏུས་འཇོག་པའི་དེ་འདྲ་གི་གཞན་སེལ། གཞན་དོན་རྣམ་པར་བཅད་པའི་སྒོ་ནས་ཚིག་གཞན་རྣམ་པར་དགག་བྱ་གཞན་རྣམ་པར་བཅད་པ་ལ་གཏུགས་པའི་སྒོ་ནས་བློ་ངོ་ལ་ཤར་ཡོང་ལྟ་བ་དེ་གཞན་སེལ་སྒྲིབ་ལས་སྐྱེས་ཡོང་བ་རེད་བ། དེ་ལྟ་བུའི་གི་བློ་དེ་ལ་བརྟེན་བྱས་ན་དེ་རྟག་ཆད་གང་རུང་ཆགས་འགྲོ་གི་རེད་གསུངས་རེད། ད་དེ་དཔེར་ན་བདེ་གཤེགས་སྙིང་པོ་ཡང་ད་ག་རང་རེད། མེད་པ་ལས་ལྡོག་པ་ཡོད་པ་གཅིག་བློ་ལ་ཤར་ལྟ་ན་འགྲིག་གི་ཡོད་མ་རེད། ནི་སྟོང་པ་ཉིད་ཡང་ཡོད་པ་བཀག་པའི་མེད་པ་ཙམ་ལ་ཞེན་ལྟ་ན་འགྲིག་གི་ཡོད་མ་རེད། ད་བདེན་མེད་དུ་མར་གཏན་ལ་ཕབ་པའི་སྐབས་སུ་མེད་དགག་ཡིན་ན་འགྲིག་གི་ཡོད་རེད་དེ། ཡིན་ནའང་ངོ་བོ་ཉིད་ལ་མེད་དགག་གམ་དགག་དེ་གི་དེ་མེད་དགག་དང་མ་ཡིན་དགག་ཞེས་བྱ་བ་གང་ཡང་ཡོད་མ་རེད་ཟེར་དེ་རེད། དེ་ནི་རྣམ་པར་དག་པ་དང་སྟོང་པ་ཉིད་ཀྱི་སེམས་སུའང་མི་ལྟ་བར་རང་རང་སོ་སོའི་ལས་སྨོན་གྱིས་གང་ལ་འབྲེལ་བའི་ཡུལ་དག་ཏུ་ལེགས་པར་གཞོལ་ལ། འོ་ད་དེ་རེད་ཅེ། མདོར་ན་ལྟ་བ་གི་ས་དེ་ཡག་པོ་ཅིག་ཟིན་པའི་ཕྱོགས་ནས་དེ་ནས་སོ་སོ་གི་ལས་དང་སྨོན་ལམ་གྱི་འབྲེལ་བ་གང་ལ་ཡོད་པའི་ཡུལ་དེ་དག་ལ་ སོང་ནས་དེ་ནས་ཕན་ཚུན་བརྩོན་པ་སྐྱེ་དགོས་རེད། ད་དེ་ག་རེ་རེད་ཟེར་དང་ན་སོ་སོ་གི་དངོས་གནས་ཀྱི་འགྲོ་དོན་འཕྲིན་ལས་སྐྱེ་བའི་སྐབས་སུ་སོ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 ་གི་ད་འོ་ཞིང་འཚམ་པའི་ད་གི་ད་ལས་སྨོན་གྱི་འབྲས་བུ་ཡར་དེ་གལ་ཆེན་པོ་དཔེ་རེད། ད་གི་གང་རེད་ཟེར་ན་དེང་སང་ཡང་དེ་འདྲ་བཤད་གི་ཡོད་རེད། མི་ཞིག་ལ་ནུས་པ་ཡག་པོ་ཡོད་ན་ཡང་སོ་སོའི་ནུས་པ་དེ་ནུས་པ་འདོན་ས་གི་ཡུལ་དེ་དང་འགལ་འཛོལ་བྱུང་བ་ཡིན་ན་དེ་ནི་དཔེ་མི་སྲིད་པ་འཕྲོ་བརླག་འགྲོ་བཞག་གི་རེད་ཟེར་གི་འདུག་བ། དེ་འདྲ་ཡིན་དུས་དེ་ལྟ་བུ་དེ། མདོར་ན་ཁོ་རང་གི་ནུས་པ་དེ་འདོན་སྤེལ་བྱེད་ས་དང་དེ་ལྟ་བུའི་ཁོར་ཡུག་ཡག་པོ་ཞིག་ཡོད་རྒྱུ་དེ་གལ་ཆེན་པོ་ཡིན་དུས། དེ་ཐབས་ལ་མཁས་པའི་བྱང་ཆུབ་སེམས་དཔའ་གཞན་དོན་བྱེད་པ་ལ་ཡང་ཁོར་ཡུག་དེའང་འོ་ཞིང་འཚམ་པ་དགོས་དུས། དེ་ལས་སྨོན་གྱིས་གང་ལ་འབྲས་བུར་གྱུར་དག་དང་ལེགས་པར་ཡིད་ལ་བརྩོན་པ་སྐྱེད་ཅིག་ཅེས་གསུངས་པས། འཁོར་འདུས་པ་ཐམས་ཅད་ཕྱག་བྱས་ཏེ་གྱེས་སོ་ཟེར། ད་དེ་རེད། དེ་ནི་ཁོང་ཚོ་གྱེས་སོང་། དེ་ནས་ཟླ་བ་བདུན་པའི་ཚེས་8ཀྱི་ཉིན་མོ། ད་འདི་རྒྱ་གར་གྱི་ད་རྒྱ་ནག་གི་ད་གི་ལོ་རྒྱུས་དེ་ཚོ་བ་ལེགས་ཆ་ཆེན་པོ་ཞིག་ཅིག་དེ་འདི་རེད། ཟླ་བ་ཚེས་གྲངས་ལོ་ཚང་མ་དེ་ཐང་རྒྱལ་རབས་ཀྱི་སྐབས་ནས་བཟུང་སྟེ་ཕལ་ཆེར་དེ་སྔོན་ནས་བཟུང་སྟེ་དེ་འདྲ་གི་ཡིག་ཐོག་ལ་འགོད་ཡག་གི་ལུགས་སྲོལ་ཡག་པོ་འདུག་བ། དེ་རེད། ད་བོད་འདྲ་བོ་ཡིན་ན་སྤྱིར་བཏང་གི་བཙན་པོའི་སྐབས་སུ་ཡང་སྦྲུལ་གྱི་ལོ་ལ་འབྲུག་གི་ལོ་ལ་ཟེར་བ་འདྲ་བོ་ཡོད་རེད། དེ་ཡིན་ན་ཁམས་ལ་སོགས་པ་དང་སྦྱར་ནས་ད་ལྟ་གི་ཕར་ངོས་འཛིན་དགོས་ན་དཀའ་ལས་ཁག་པོ་ཡོད་རེད་བ། དེ་ཚོ་ཡིན་དུས་རྒྱ་ནག་ལ་དེ་གི་ད་དཔེ་ཡག་པོ་ཡོད་ས་རེད། ད་རྒྱ་གར་ལ་ནི་ཚང་མ་ཕར་ལྷ་སྒྲུང་དང་སྤྲེལ་ཁྲིད་བཏང་ཤག་དེ་གི་ཁོ་བཤད་པ་ཚང་མ་དེ་ལོ་རྒྱུས་རང་གི་མར་འགྲོ་བྱས་ནས་བཏང་ཟུག་པ་ཞིག་ཡང་བཤད་ཡག་གི་རྒྱུ་ཆ་གི་འདང་གི་ཡོད་མ་རེད། ནུབ་ཕྱོགས་ལ་ད་གང་ལ་གང་འཚམ་ཡོད་རྒྱུ་རེད་བ། དེ་འདྲ་ཡིན་དུས་མདོར་ན་རྒྱ་ནག་གི་འདི་སྤྱིར་བཏང་གི་ཁོང་ཚོ་གི་རིག་གཞུང་དང་ནི་དེ་གི་ཟིན་ཐོ་དང་ལོ་རྒྱུས་དང་རྣམ་ཐར་འགོད་ཡག་གི་ད་རྒྱབ་ལྗོངས་གི་དེ་ཧ་ཅང་ཡག་པོ་ཡོད་ཙང་། འདི་འདྲའི་ད་ལོ་ངོ་1000ལྷག་གི་ལྟ་བུ་ལོ་རྒྱུས་རེད། དེ་ཡིན་ན་ཡང་དེའི་ནང་ལ་ཡང་ཟླ་བ་འདི་ཚེས་པ་འདི་དེའི་སྔ་དྲོ་ཕྱི་དྲོ་གི་ཆ་ཚང་མ་དེ་འུ་ཚོས་བཀོད་བཞག་པ་རེད། དེ་ནི་དེ་ད་ལོ་རྒྱུས་ཀྱི་ངོས་ནས་ཡིན་ན་འགངས་ཆེན་པོ་རེད། ཟླ་བ་བདུན་པའི་ཚེས་8ཀྱི་ཉིན་མོ་སློབ་དཔོན་གྱིས་སློབ་མ་རྣམས་ལ་གློ་བུར་དུ། དེ་ནི་ད་ལྟ་ཡིན་ན་ང་ཚོ་སོ་སོ་ཡི་གེ་གཅིག་བྲིས་ན་ཡང་དེ་ལ་དགོས་ངེས་ཀྱི་དཔེར་ན་ས་ཆ་དང་། དེ་ནི་དུས་ད་དུས་དང་གནས་དང་། དེ་སྤྱིར་བཏང་གི་སྟོན་པ་གི་གསུང་གི་ནང་ལ་ཡང་ཕུན་སུམ་ཚོགས་པ་ལྔ་ཟེར་ནས་གནས་དང་དུས་དང་ཚང་མ་གལ་ཆེན་པོ་གསུངས་ཡོད་རེད། དེ་ཡིན་ནའང་དུས་འདིར་སྐད་བཏགས་གི་ཐུབ་པ་དུས་གཅིག་ན་ཟེར་བར་སོགས་དུས་དེ་དེ་གི་ཡུལ་དུས་དེ་ལ་སྦྱར་ནས་ཟླ་ཚེས་དེ་ད་བྲིས་ཡོད་མ་རེད། ད་དེ་ང་ཚོ་རྒྱ་གར་གི་དེ་གི་ཟིན་བྲིས་འགོད་སྟངས་ཀྱི་ཞན་ཆ་ཅིག་ཕལ་ཆེར་ཡིན་ས་རེད། ད་ནི་ང་ཞིན་ཀྲོའུ་ཡི་ཡུལ་དུ་ལོག་པར་འདོད་པས་ཁྱེད་ཅག་གིས་མགྱོགས་པར། རེད། ད་ཆོས་རང་གི་ངོས་ནས་ད་ཉམས་ལེན་གྱི་ངོས་ནས་ན་དེ་གི་ཅིག་སྟོང་ཆ་འདྲ་བོ་ཅིག་ཆགས་ཡོད་ཀྱི་མ་རེད། ཡིན་ནའང་ལོ་རྒྱུས་རིག་པ་དང་ནི་དེབ་གཞུང་གི་རིག་པ་ཟེར་ན་འདྲ། དེ་འདྲའི་གི་ཡང་ང་ཚོ་ངོས་ནས་བསམ་བློ་བཏང་ན་ཡང་འདི་ཚོའི་རིགས་དེ་དགོས་ངེས་ཤིག་ཡིན་ས་རེད། དེ་འདྲ་ཡིན་དུས་མགྱོགས་པར་གྲུ་སྐྱ་གྲ་སྒྲིག་གྱིས་ཤིག་ཟེར། ད་ལོ་དེ་གི་ད་ཁོང་དེ་གི་ཞིན་ཀྲོའུ་ལ་ཕར་ཕེབས་ཀྱི་ཡིན་སོང་། སློབ་མ་རྣམས་ཀྱིས་གདུང་ཤུགས་དྲག་པོས་མི་ཕྱེད་པར་གསོལ་བ་ནན་ཏན་བཏབ་སོ། དེ་ནས་སློབ་དཔོན་གྱི་ཞལ་ནས། སངས་རྒྱས་ཐམས་ཅད་བྱུང་ནས་མྱ་ངན་ལས་འདས་པར་བསྟན་པ་བཞིན། འོང་བ་ཐམས་ཅད་ངེས་པར་དུ་འགྲོ་བ་འདིའང་འགྱུར་བ་མེད་པའི་གནས་ལུགས་ཡིན། མ་ཟད་ད་ནི་ཁོ་བོའི་ལུས་འདིས་ཀྱང་མཐའ་མའི་འགྲོ་ས་སྙོག་པའི་དུས་ངེས་པར་དུ། དུས་ལ་ངེས་པར་དུ་བབ་པ་ཡིན་ནོ་ཞེས་གསུངས་སོ། ད་ཆོས་འདི་ཤེས་ཐམས་ཅད་མི་རྟག་པ་རེད། སངས་རྒྱས་ཐམས་ཅད་ཀྱང་མཐར་ནི་མྱ་ངན་ལས་འདའ་གི་རེད། ང་ཡང་གཅིག་ན་མྱ་ངན་ལས་འདའ་གི་ཡིན། འདའ་ས་གི་ཡུལ་དེ་ཡང་སོ་དེ་ང་རང་དམིགས་བསལ་གྱི་ས་ཆ་ཅིག་གདམ་གི་ཡིན་གསུངས་པ་དེ་རེད། ད་ང་ཚོ་ད་གི་མཁན་ཆེན་ཨ་རིའི་མཁན་ཆེན་པདྨ་ཚེ་དབང་འདྲ་བ་ཡིན་ན། ཁོང་རྒྱ་ནག་གི་ད་དང་པོ་གི་དེ་ད་ལྟ་སྨན་ཁང་ལ་ཡོད་པའི་སྐབས་སུ་ཡང་ད་ངེས་པར་དུ་ང་མཐའ་མའི་སྐུ་མྱ་ངན་ལས་འདའ་ས་དེ་གསང་བའི་རང་ཡིན། གསང་བའི་མཆིམས་ཕུ་ལ་ཡར་སྙེག་གི་ཡིན་གསུངས་ནས། དེ་སུས་ཀྱང་ཤོར་མ་ཐུབ་པའི་སྒོ་ནས་གསང་བའི་ལ་ཕེབས། དེ་ནས་ད་ཟླ་བ་གཅིག་ལྷག་ཅིག་བཞུགས་ནས། དེ་ནས་སྐུ་ཞིག་མྱ་ངན་ལས་འདས་པ་རེད་བ། ད་དེ་ཧ་ཅང་པའི་ག་རེ་ཟེར་དགོས་ར། ཅིག་ཚང་མས་ཅིག་སྐབས་དེར་ཅིག་ང་ཚོ་གི་དེ་གི་དེ་ག་རེ་ཟེར་དགོས་ར། སྐད་གྲགས་ཆེན་པོ་ཟེར་ན་འདྲ་འདྲ། དེ་སྐབས་སུ་ཡང་དེ་འདྲ་གི་ཆགས་པ་རེད། འོ་དེ་འདྲ་ཡིན་དུས་ད་གང་ལྟར་ཡང་དེའི་སྐབས་སུ་དེ་སློབ་དཔོན་གྱི་ཞལ་ནས། སངས་རྒྱས་ཐམས་ཅད་བྱུང་ནས་མྱ་ངན་ལས་འདས་པར་བསྟན་པ་བཞིན། འོ་ད་དེ་འདྲ་རེད་གསུངས། དེ་གི་ངེས་པར་དུ་བབ་པ་ཡིན་ནོ་གསུངས། ད་དེ་ནི་དེ་འདི་ལ་ད་ལོ་མ་ཟག་ས་རྩ་བ་ཟེར་བ་དེ་ད་དེང་སང་རྒྱ་ནག་གི་དཔེ་མི་སྲིད་པ་དེ་གི་གལ་ཆེན་པོ་བརྩི་ཡོད་རེད། འདི་ཚིག་འདི་གཅིག་ཤེས་ན་དེ་སྔ་ནས་ཡོད་ས་གི་རེད། གཅིག་ཤེས་ན་ཧུའེ་ནེང་གི་གསུང་དེ་སྔོན་ན་ཡོད་མེད་ངས་ཞིབ་འཇུག་བྱེད་མ་མྱོང་། ཡིན་ན་ཡང་落叶归根ཟེར་བ་དེ་དཔེ་ནི་མི་སུ་ཡིན་ན། ང་ཚོ་བོད་ལ་ཡིན་ན་ཕ་ཡུལ་བརྗེད་ན་ཕ་སྐད་མ་བརྗེད་ཟེར་བ་ཞིག་ཡོད། དཔེ་དེ་འདྲ་བོ་ཞིག་བྱས་ནས། མདོར་ན་དེ་ཤིང་གི་ལོ་མ་ཟག་ས་དེ་རྩ་བ་ཡིན་པ་དང་། མྱི་དགུས་ཁ་རང་ཡུལ། ཤ་བྱ་དགུས་ཁ་ཚང་སྙོག་པ་ཟེར་བའི་དེ་ཡང་གཏམ་དཔེ་ཅིག་ཡོད། དེ་འདྲ་བོ་ཅིག་རེད། ད་རྒྱ་ནག་དེ་འདྲ་ཡིན་དུས་ཀྱི་འདིའི་གཏམ་དཔེ་དེ་དཔེ་སྐད་གྲགས་ཆེན་པོ་རེད། ཡིན་ནའང་ད་ནང་དེང་སང་落叶归根ཟེར་བ་དེ་དཔེར་ན་རྒྱ་རིགས་ཕྱི་རྒྱལ་ན་ཡོད་པ་དེ་ཚོའང་ང་ཚོ་གི་མིས་བསྒྱུར། ང་ཚོ་གི་ད་དེ་གི་ཅིག་དེ་འདྲ་བོ་དེ་ཕར་རྒྱ་ནག་རེད་ན་ཀྲུང་གོ་རེད་ན་དེ་གི་ད་ང་ཚོ་落叶归根དགོས་རེད་ཟེར་ནས་མང་པོ་བཤད་གི་རེད། ཡིན་ན་ན་ནིང་ད་སིང་ག་པོར་གི་སྲིད་བློན་ཕལ་ཆེར་ཡིན་པ་བོ་དེ་ད་ང་ཚོ་གི་落叶归根བྱེད་གི་ཡོད་མ་རེད་ཟེར། དེ་ལས་ལྡོག་སྟེ་ག་རེ་ཟེར་གི་རེད། ཅིག་ད་གང་ལྟར་ན་དེ་གི་གང་ལྟར་ན་ལོ་མ་དེ་ག་བ་ཡོད་ན་དེ་ནི་ཡར་སྐྱེ་དགོས་རེད་ཟེར་གི་ད་དེ་འདྲ་ཅིག་རེད། ཁོ་སོ་སོ་ག་བ་ཡོད་ན་དེའི་རིག་གནས་དེ་དང་རིག་གཞུང་དང་ས་ཆ་དེའི་ཆ་ཤས་ཅིག་བྱས་ནས་ད་འཚོ་བ་སྐྱེལ་ནས་དེ་ལ་ཕར་འཐུམ་དགོས་རེད་ཟེར། དེ་ད་དེ་དེང་སང་འཛམ་བུ་གླིང་གི་དེ་ཕལ་ཆེར་དེ་འདྲའི་འདྲ་བོ་ཆགས་ཡོད་རེད་མ་གཏོགས། སྔ་མོ་སྔ་མོ་ཡིན་ན་དངོས་གནས་ཕྱི་ལོགས་ཅིག་ལ་སོང་ལ་ཡང་ད་སར་ཕ་ཡུལ་ཟེར་བ་ཞིག་གི་འདུ་ཤེས་དེ་དཔེ་ཤུགས་ཆེན་པོ་ཡོད་རེད་བ། ད་དེང་སང་འདྲ་བོ་ཞིག་ཡིན་ན་དཔེར་ན་ཨ་མི་རི་ཀ་འདྲ་བོ་ཞིག་ཡིན་ན་ཡིན་གྱི་ད་ཡོ་རོབ་ནས་ཕར་སོང་རྒྱུ་རེད་དེ། ལོ་ངོ་བརྒྱ་ཕྲག་གཅིག་གཉིས་སོང་དེ་སྤྱིར་བཏང་གི་ཅིག་རིག་གཞུང་དང་ཅིག་ཤ་ཞེན་ཅིག་དང་འབྲེལ་བ་ཞིག་ཡོད་དེ་ཡོད། ལོ་རྒྱུས་འབྲེལ་བ་ཞིག་ཡོད་རེད། དེ་ཡིན་ན་ང་དབྱིན་ལན་ནས་ཡིན། ང་ཕར་འགྲོ་ཡིན་ཟེར་མཁན་ཡོད་མ་རེད་ལ། ད་ཨོ་སི་ཁྲུ་ལི་ཡ་འདྲ་བོ་ཡིན་ན་མང་བོ་ཅིག་ཨར་ལན་དང་དབྱིན་ལན་ནས་ཡོང་ན་ཡང་ང་ཨར་ལན་ལ་ཕར་འགྲོ་ཡིན་བསམ་མཁན་ཕལ་ཆེར་ཡོད་ས་མ་རེད། དེ་འདྲའི་འདྲ་བོ་ཡིན་དུས་ཀྱི་རྩ་བའི་ཆ་ནས་དེང་སང་གི་ད་འདི་ཕྱོགས་ནས་སྤྱིར་བཏང་གི་མ་རེད། སྐད་ཆ་བཤད་ན་མང་པོ་བཤད་ཡོད་རེད། ད་དེ་ཁྱད་པར་མི་འདུག་གང་ལྟར་ཡང་འདིའི་གཏམ་དཔེ་འདི་དེ་འདྲའི་ཆགས་བསྡད་ཡོད་རེད་ཞུ་གི་ཡོད། སྤྱིར་བཏང་གི་འདིའི་སྐབས་སུ་ད་ཁོང་གི་ཡིན་ན་ཁོང་ད་སྐུ་མྱ་ངན་ལས་འདའ་ཡ་དེ་ཕར་ཁོང་གི་ད་མཐའ་མའི་རྙོག་ས་ཅིག་ལ་འགྲོ་གི་ཡིན་གསུངས་ཏེ། འོ་དེ་དེ་ད་དེ་རེད། དཔེར་ན་ན་ནིང་བསམ་གཏན་གྱི་སློབ་དཔོན་ཆེན་པོ་ཐིག་ནག་ཧན་འདྲ་བོ་ཡིན་ན་ཡང་སྤྱིར་བཏང་གི་སྐུ་ཚེ་གང་པོ་དང་པོ་ཁོང་ད་ཅིག་སྐྱབས་བཅོལ་ཟེར་ན་ཡུལ་གྱར་བ་དེ་འདྲ་རེད། དེ་ནས་རྗེས་ན་ནི་ད་དཔལ་འགྲོ་དོན་འཕྲིན་ལས་རྒྱ་ཆེན་པོ་བྱས་ནས་ཧྥ་རན་སི་ལ་དེ་གི་དགོན་པ་བཏབ་གདན་ས་བཏབ་རེད། ཡིན་ན་སྐུ་མྱ་ངན་ལས་འདའ་ཁ་རང་དེ་ལ་ཝེད་ནམ་ལ་ཕར་ཕེབས་ནས་སྔོན་ཆད་ཀྱི་ཆུང་དུས་ཀྱི་དགོན་པ་གི་ནང་ལ་ཕེབས་ནས་ཨ་ནི་སྐུ་མྱ་ངན་ལས་འདས་པ་རེད་བ། འོ་ད་དེ་འདྲ་བོ་རེད། ད་ཁོང་དེ་འདྲའི་འདྲ་བོ་གནང་དུས་ངས་ན་ནིང་དེའི་སྐོར་ལ་དེ་འདྲའི་ཧུའེ་ནན་གྱི་落叶归根ད་ལྟ་ལོ་མ་ཟག་ས་རྩ་བ་ཟེར་བ་དེ་དང་ཁོང་གི་མཐའ་མའི་མཛད་པ་བཏང་ཡ་གཉིས་ཀ་སྦྱར་ནས་རྩོམ་ཡིག་ཅིག་ཀྱང་བྲིས་ཡིན། ད་དེ་ཁྱད་པར་ཆེན་མོ་འདུག་དེ་རེད། དེ་ལ་སློབ་དཔོན་གྱི་ཞལ་ནས། འོ་རེད། སློབ་མ་དག་གིས་སློབ་དཔོན་ཞུས་པ་ཡིན་ན་སྔར་ཤུལ་ཙམ་ནས་ངེས་པར་དུ་ཕྱིར་ལོག་ཕེབས་དགོས་གནང་དགོས། ད་ཁྱེད་ཕྱིར་ཕེབས་ན་ཡང་བསྐྱར་ཚུར་ཕེབས་གནང་རོགས་བྱེད་ཟེར་ཏེ་ཞུས་དུས་སློབ་དཔོན་གྱིས་ལོ་མ་ཟག་ས་རྩ་བ་ཟེར་བ་ཡིན་པས་གལ་ཏེ་ཕྱིར་སླེབས་ཀྱི་ངག་མེད་པ་ཡིན་ནོ་ཟེར། ད་ཅིག་ཕལ་ཆེར་ལབ་ཐུབ་གི་མ་རེད་ཟེར་ཏེ་སྐད་ཆ་ཡོད་མ་རེད་ཟེར་བ་དེ་རེད། དེ་ངག་མེད་པ་ཡིན་ནོ་ཟེར་ན་འགྲིག་གི་འདུག་ད་དེ་གང་ལྟར་དེ་ཞེས་གསུངས་སོ་ཟེར། དེ་ནས་ཡང་སློབ་མ་དག་གིས་བསྟན་པའི་སྙིང་དང་མིག་གང་ཟག་སུ་ལ་གཏོད་ཅེས་པའི་སློབ་དཔོན་གྱི་ཞལ་ནས་རྟོགས་པ་གདམས་པ་ཐོབ་པ་ཡིན། ད་དེ་ཡག་པོ་འདུག་བ། རིག་འཛིན་འཇིགས་མེད་གླིང་པས་འདི་འདྲ་བོ་ཅིག་གསུངས་ཡོད་རེད། ཁོང་གི་ཆོས་འདི་ལ་སུས་མོས་པ་བྱེད་པ་དེ་ལ་ད་མོས་གུས་ཅན་ལ་བདེན་ཚིག་རྟ་བརྒྱ་འདི་ངེས་པར་བསྟེན་ན་བླ་མ་འདི་རང་ཡིན་ཟེར་བ་ཞིག་དཔལ་སྤྲུལ་རིན་པོ་ཆེ་གི་ཡང་གསུང་གི་ནང་ལ་དེ་འདྲ་ཡོད་བ། ཀུན་མཁྱེན་ཆེན་པོ་གི་དེ་མོས་གུས་ཅན་ལ་བདེན་ཚིག་རྟ་བརྒྱ་འདི་ཟེར་བ་ནང་བཞིན་ཁོང་གིས་ཡང་སུ་ལ་སུས་རྟོགས་པ་ཐོབ་ན་དེ་ལ་ངའི་གདམས་པ་དེ་ལྟ་ཡོད་རེད་གསུངས་རེད། བློ་དང་བྲལ་ལ་མཁས་པ་ཡིན་གསུངས། མཁས་པ་དེ་གང་རེད་ཟེར་ན་བློ་དང་བྲལ་བ་རེད་གསུངས། བློ་བྲལ་གཉུག་མའི་རྩ་ཟེར་ཟིན་པ་དེ་རེད། ཡང་དྲིས་པ། འོ་ན་མ་འོངས་པར་རང་རེའི་བརྒྱུད་པ་འདི་ལ་རྐྱེན་དང་བར་ཆད་འདྲ་མཆིས་སམ་ཞེས་པའི་སློབ་དཔོན་གྱིས། ཁོ་བོ་འདི་ནས་ལོ་ལྔ་དྲུག་ཙམ་ན་མི་ཞིག་ངའི་མགོ་བོ་ཆེད་དུ་ཡོང་བར་འགྱུར་གསུངས་ནས་ལུང་བསྟན་འདི་ལྟར་གནང་སྟེ་ཟེར། ད་དེ་ཤ་ཚ་མོ་ཞིག་རེད། ཁོང་གི་སྐུ་གདུང་དེ་དམར་གདུང་བྱས་ནས་དེང་སང་ཡང་ཡོད་རེད། ན་ནིང་ད་ལོ་ཁ་ཤས་སྔོན་ལ་ངས་དེ་བསྒྱུར་ཚར་བའི་གཞུག་ལ་བོད་ནས་མཁན་པོ་དེ་འདྲ་ཆེད་དུ་མི་ཉག་དེ་འདྲ་ནས་ཆེད་དུ་གནམ་གྲུའི་ནང་གི་བསྡད་དེ་དེ་གི་ཁོང་གི་སྐུ་གདུང་མཇལ་ས་སོང་ནས་ཁོང་གི་སྐུ་གདུང་གི་འགྲམ་དེ་ག་རང་ལ་ངས་ད་ལྟ་སྐབས་དེའི་སྟེང་དུ་བོད་ཡིག་གི་དེབ་དེ་དེ་ག་རང་ལ་བསྒྱུར་དེ་འདྲ་བཞག་ནས་ཁོ་རང་ཚོས་དེ་འདྲ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་མཉམ་དུ་དེ་འདྲ་པར་བཏབ་ནས་ཡར་བཏང་འདུག་གང་ལྟར་ཡང་ཧུའེ་ནན་གྱི་སྐུ་གདུང་དེ་ལོ་ངོ་1200 300 ག་རེ་ཡིན་ན་དེ་གི་ད་ལྟ་ད་དུང་ཡོད་རེད་ཟེར། འོ་དེ་རེད། ད་དེ་ཡང་ཕལ་ཆེར་ལོ་རྒྱུས་ཅིག་ཡོད་རེད། གང་རེད་ཟེར་ན་ཁོང་གི་སྐུ་གདུང་དེ་ད་ལྟ་གི་ཞི་ཅིན་ཕིང་གི་ཕ་རྒན་ད་ཞི་ཀྲོང་ཞུན་ཟེར་བ་དེ་ང་ཚོ་ནང་པ་དང་འབྲེལ་བ་ཡོད་རེད་ཟེར་བའི་སྒྲུང་མང་པོ་ཞིག་ཡང་ཡོད་རེད་བ། ད་སྐབས་དེ་ཁོ་དེའི་ས་ཁུལ་ཅིག་ལ་ཡོད་ས་རེད། དེ་འདྲའི་འདྲ་བོ་རྒྱུ་མཚན་ཅིག་གིས་ང་ཚོ་གི་སྡེ་དགེ་པར་ཁང་དེ་ད་ཡང་ཅིག་གང་ཟག་མང་པོ་ཅིག་ལ་བརྟེན་ནས་ཅིག་རིག་གནས་གསར་བརྗེ་ལ་སོགས་པའི་སྐབས་སུ་དེ་གི་གཏོར་བརླག་མ་ཤོར་བ་རེད་བ། དེ་འདྲ་བོ་ཅིག་གི་ལོ་རྒྱུས་རེད། ད་དེ་འདྲ་ཡིན་དུས་ཧུའེ་ནན་གྱི་སྐུ་གདུང་དམར་གདུང་དེ་ད་ལྟ་ཡོད་རེད། འོ་དེ་རེད། དེ་འདྲ་ཡིན་ན་ཡང་ད་ཁོང་མྱ་ངན་ལས་འདས་ནས་ལོ་ལྔ་དྲུག་ཙམ་ཞིག་ན་ཁོང་གི་སྐུ་གདུང་གི་དབུ་དེ་དེ་གི་ད་མི་ཞིག་གིས་ད་ཅིག་གནོད་འཚེ་གཏོང་གི་རེད་ཟེར་དེ་ལུང་བསྟན་གནང་རེད། མགོ་བོ་ཉིན་ལྟར་ཐོག་ཏུ་བསྐོར། ཁ་ལ་ངེས་པར་བཟའ་བ་དགོས། མན་དང་འཕྲད་པའི་རྐྱེན་ངན་ཡོད། ཡང་དང་ལུས་ནི་དཔོན་པོ་ཡིན་ཟེར། ད་ལུང་བསྟན་ཚིག་དེ་རེད། དེ་འདི་ད་འདི་ག་རེ་ལབ་རེད་ཟེར་དང་དེ་ཡང་ཕྱིས་སུ་འདི་མར་དོན་བཞག་ན་འགྲིག་ས་རེད། ལོ་རྒྱུས་དངོས་ཀྱི་བདེན་དཔང་བྱས་པའི་གསུང་སྲོལ་ལྟར་ན་འདིར་བསྟན་པའི་མགོ་བོ་ནི་ དཔེ་ནང་གི་ཀའོ་ཏུང་གུའི་དབུ་ཡིན་པ་དང་། དེའང་ད་ལྟ་ཁྲའོ་ཞན་ཞེས་གླང་དུ་ངོས་འཛིན་པའི་ཀའོ་ལི། ད་ལྟ་དེ་གི་ཁྲའོ་ཞན་ད་དེ་གི་བྱང་ཀོ་རི་ཡ་རེད། དེའི་ས་ཆ་ཡིན་ས་རེད། རྒྱལ་ཁབ་ཀྱི་བཙུན་པ་ཅིན་ཏཱ་སི་ཟེར་བ་སློབ་དཔོན་ལ་ཤིན་ཏུ་དད་པ་ཞིག་གིས་དེ་གི་རང་གི་ནང་གི་ཕ་མ་བཞིན་མཆོད་ཅིང་བཀུར་བའི་རྟེན་དུ། དེ་ནས་སློབ་དཔོན་གྱིས་ཀའོ་ཏུང་གུ་དབུ་བསྐོར་འདོད་ནས་མི་ཞིག་བསྐུར་ང་རེད། མི་ཞིག་བསྐུར་ས་ང་རེད། དེ་མི་ཞིག་བསྐུར་ནས་ང་དེ་དེ་ནས་མི་དེ་སེ་གོལ་གྱིས་ཕོངས་པའི་རྔན་པ་བླངས་ནས་དོན་དེ་སྒྲུབ་རྒྱུ་ཁས་བླངས་རེད། མཐར་དངོས་སུ་བསྐུར་བར་བརྩམས་ནས་མགུར་རལ་གྲིས་བསྣུན་ཀྱང་མ་ཆོད་པའི་སྐབས་དེར་ཡིད། མ་ཆོད་པའི་སྐབས་དེར་གཞན་གྱིས་ཚོར་ནས་བྲོས་རེད། འོ་དེ། དེ་ནས་རྐུན་མ་བྲོས་ཤོར་བ་ལ་སྐབས་དེའི་ཡུལ་གྱི་ཤེར་དཔོན་ལུས་ཞེས་པ་དང་རྫོང་དཔོན་དབྱང་ཟེར་བ་རམ་མདའ་མངགས་ཏེ་རྐུན་མ་བཟུང་ཡང་། དགེ་འདུན་པ་དག་གིས་རྒྱལ་ཁྲིམས་ལྟར་ན་སྲོག་གི་ཆད་པ་འབབ་མི་ནང་ཆོས་ཀྱི་ནང་དུ་ཉན་རང་ཆགས་སྡང་མི་རུང་ཚུལ་གསུངས་ཡོད་པས། འདི་ཉིད་ཁྲིམས་ལས་ཚེ་ཐར་གཏོང་རོགས་གནང་ཞེས་ངོ་ཆེན་མཛད་པ་བཞིན་ཁོ་རང་ཕྱིར་ལོག་བྱས་པའི་ལོ་རྒྱུས་ཡོད་པ་ཡིན། འདིར་མན་ཞེས་པ་ནི་རྐུ་མཁན་དེའི་མིང་གི་ཟུར་རེད་ཟེར། ད་ཁོ་རང་གི་མིང་ལ་ག་རེ་ཟེར་དང་ད་ནི་ཀྲང་ཅིན་མན་ཟེར་རེད། དབྱང་དང་ལུས་ཞེས་པ་ནི་ད་ལྟ་ཤེར་དཔོན་དེ་གི་དང་རྫོང་དཔོན་གཉིས་ཀྱི་རུས་མིང་དེ་རེད་འདུག་བ། འོ་དེ་འདྲ་ཡིན་འདུག་དེ་གཉིས་ཀ་རེད། འོ་དེ་བྱས་ཏེ་བཞག་དེ་དེ་ཁོ་རང་ད་ར་འཕྲོད་འདྲ་པོ་དེ་འདྲ་བྱས་བཞག་ཡོད་རེད། ཡང་གསུངས་པ། ཁོ་བོ་འདི་ནས་ལོ་70་ཙམ་ན་ཤར་གྱི་ཕྱོགས་ནས་བྱང་ཆུབ་སེམས་དཔའ་གཉིས་འོང་བར་འགྱུར། གཅིག་ནི་རབ་ཏུ་བྱུང་བ་དང་གཅིག་ནི་ཁྱིམ་པའི་རྟེན་ཅན་ཡིན། འོ་དེ་རེད། བདག་གིས་གྲུབ་མཐའ་འདི་ཉིད་ཀྱི་གཞི་བཟུང་ནས་གཙུག་ལག་ཁང་བཞེངས་པ་སོགས་བྱས་ཏེ་དུས་གཅིག་ཏུ་ཆོས་བརྒྱུད་འདི་མི་རབས་ནས་མི་རབས་སུ་དར་ཞིང་རྒྱས་པར་བྱེད་པ་ཞིག་འོང་བ་འདུག་གོ་ཞེས་གསུངས་སོ། ད་དེ་ཡང་འདིར་འདིར་ལུང་དུ་བསྟན་པ་རབ་བྱུང་དེ་ཅང་ཤིས་ཀྱི་ས་ཆ་ལ་སྐུ་འཁྲུངས་ཀྱི་བསམ་གཏན་སྒམ་པོ་མ་ཛུ་ཏའོ་ཡི། ད་འདི་དཔེ་སྐད་གྲགས་ཆེན་པོ་རེད། དགེ་བསྙེན་དེ་ད་ལྟ་ཧུ་ནན་གྱི་ས་ཆ་འཁྲུངས་མཁན་གྱི་དགེ་བསྙེན་ཕང་ཡུན་ཟེར་བ་དེ་རེད། ཕང་ཡུན་ཆོས་ཧྲི་ཟེར་བ་དེ་དཔེ། དེ་ནས་ད་དེ་གི་ཕང་ཡུན་ཟེར་བ་དེ་སྤྱིར་བཏང་གི་དེ་གི་ད་རྒྱ་ནག་གི་དཔེར་ན་ད་འདི་འདྲ་བོ་རེད། དེ་གི་དྲི་མ་མེད་པར་གྲགས་པ་ནང་བཞིན་གྱི་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པ་ཅིག་བྱུང་བ་རེད། རྒྱ་ནག་གི་ཁོ་རང་ལོ་རྒྱུས་ཁྲོད་ན། དེ་ཡང་ཁོང་ཁྱིམ་མི་ཡོད་རེད། ཚང་མ་ཡོད་རེད། ད་རྒྱ་ནག་གི་སྤྱིར་བཏང་གི་གྲུབ་ཐོབ་ཡིན་ན་སྐྱེས་བུ་དམ་པ་ཡིན་ན་རབ་ཏུ་བྱུང་བའི་རྟེན་ཅན་མ་ཡིན་པ་ཧ་ཅང་ཉུང་ཉུང་རེད། ཡིན་ན་ཡང་སྤྱིར་བཏང་དཔེར་ན་གྲུབ་པ་ཐོབ་ནས་ལོ་16་གི་རིང་ལ་ད་ཁོང་རབ་ཏུ་བྱུང་ཡོད་མ་རེད། རྗེས་མ་གདུལ་བྱ་སེམས་ཅན་འདུལ་བའི་ཆེད་དུ་རབ་ཏུ་བྱུང་བ་གནང་རེད། ཡིན་ན་ཡང་ད་འདི་སྐབས་སུ་དེ་གི་ཕང་ཡུན་ཆོས་ཧྲི་ཟེར་བ་དང་དགེ་བསྙེན་ཕང་ཡུན་ལྟ་བུ་ཡིན་ན་དེ་ཁྱིམ་མི་དང་ཚང་མ་མཉམ་དུ་དེ་གི་རྟོགས་པ་རྙེད་ནས་དེ་གི་གྲོལ་སོང་རེད་ཟེར་བ་དེ་འདྲ་ཡོད་རེད། འོ་དེ་རེད། དེ་གི་ད་ཁོང་གི་ལ་ཁོང་དང་འབྲེལ་བའི་སྙན་ངག་དང་གཏམ་རྒྱུད་དང་དེ་འདྲའི་ངོ་མཚར་བ་མང་པོ་ཡོད་རེད། དེ་བྲིས་འདུག་བ། ད་མ་ཛུ་ཏའོ་ཡི་ཟེར་བ་དེ་ཡང་སྐད་གྲགས་ཞེ་ཆེན་པོ་ཞེ་ཆེན་པོ་རེད། འོ་དེ་རེད། དེ་གཉིས་ཀ་དེ་ཁོང་གི་ད་དངོས་སུ་དཔེ་ནང་གི་དངོས་སུ་ལུང་བསྟན་པའི་བསམ་གཏན་གྱི་ཆོས་བརྒྱུད་ཀྱི་ནང་བྱོན་པའི་དེ་གི་ཁྱིམ་པ་གཅིག་དང་རབ་ཏུ་བྱུང་བ་གཅིག་རེད། དེ་འདྲ་ཡིན་དུས་ང་ཚོ་ཡང་མཚམས་མཚམས་འདི་འདྲ་ཧ་གོ་དགོས་འདུག་རྒྱ་ནག་འདྲ་བོ་ཡིན་ན་ཁྱིམ་པ་ཟེར་བ་དེ་མར་དམའ་མོ་འདྲ་བོ་ཞིག་དང་ཆོས་བཤད་ཆོག་མི་ཆོག་འོ་ཡང་དེ་འདྲའི་བསམ་མཁན་མང་པོ་ཡོད་རེད། ང་ཚོ་རྒྱ་ནག་གི་བསམ་སྟངས་ཀྱི་མ་རེད། དེང་སང་གི་རྒྱ་བརྒྱུད་ནང་པའི་དེ་འདྲ་ཁྱིམ་པའི་རྟེན་ལ་ཡང་གྲུབ་པ་ཐོབ་པ་སྐྱེས་བུ་དམ་པ་མང་པོ་ཡོད་པ་དེ་འདི་འདྲ་བོ་རེད། དེ་ཁོང་ཚོ་ལ་ཕར་བཤད་པ་ཡིན་ན་ང་ཚོ་ཡང་བོད་ཀྱི་བླ་མ་སྐྱེས་བུ་དམ་པ་སང་དེ་གི་དེ་འདྲའི་གི་དེ་ད་ཅིག་སྤྲུལ་སྐུ་ད་ག་རེ་ཡིན་ན་ཡང་དེ་གི་རབ་ཏུ་བྱུང་བ་དང་ཁྱིམ་པའི་རྟེན་ཅི་རིགས་པ་མང་པོ་ཡོད་རེད་པ། འོ་དེ་ཚོའི་རིགས་དེ་ཡང་དེ་གི་ཡོང་ཆོག་པ་ཞིག་ཡིན་པ་རེད། ཡིན་ནའང་དེ་རྒྱུ་ཙམ་རྒྱུ་མཚན་དེ་ཤེས་ནས་སོ་སོ་ངེས་པར་དུ་རྟོགས་པ་ཐོབ་པ་ཡིན་ཟེར་ནས་ཡང་ཁས་འཆེ་ཡང་ཅིག་ཡོང་གི་མ་རེད། ད་དེ་སོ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 ་གི་ཐག་བཅད་དགོས་རེད་པ། ཡིན་ན་ཡང་ཁ་ཡིག་ཙམ་ན་མཐའ་གཅིག་ཏུ་འོ་ད་ཅིག་རབ་ཏུ་བྱུང་བ་མིན་ན་དེ་ནི་རྟོགས་པ་དང་ལྡན་པ་དང་ནི་སྐྱེས་བུ་དམ་པ་དེ་ཕལ་ཆེར་ཡོང་ཐུབ་ཀྱི་མེད་པ་འདྲ་བོ་དེ་འདྲའི་ལྟ་ཚུལ་མཐར་ལྷུང་བ་ཡང་ཡོད་ཡོད་རེད། དེ་འདྲའི་རིགས་ལ་ཡང་འདི་ཚོའི་རིགས་དེ་ཡང་ཧ་གོ་དགོས་ཀྱི་ཡོད་རེད། མ་གཏོགས་ཡང་ང་ཚོ་བོད་ཀྱི་འོ་ས་སྐྱ་གོང་མ་རབ་ཏུ་བྱུང་བ་མ་རེད། ད་ལྟ་ལྟ་དེ་ལབ་ན་ཡང་ད་ཡང་ཁ་ཤས་ཀྱི་ངོ་ཀ་ལ་དེ་ཙང་དེ་ཡང་སྒྲུབ་བྱ་དང་མཚུངས་པ་མ་གྲུབ་པ་ཆགས་འགྲོ་རེད། ས་སྐྱ་ལྟ་བུ་དང་ད་བར་དུ་བོད་ཀྱི་ནང་བསྟན་ནང་ལ་འདི་འགྲིག་གི་རེད་བ། དེ་ད་དེ་འདྲ་ཡིན་དུས་དེ་རིགས་དེ་ཁོང་ཚོ་གི་ཕང་ཡུན་བ་དེ་དཔེ་ནང་གི་ལུང་བསྟན་པའི་སྐྱེས་བུ་རེད་བ། ཁོ་དགེ་བསྙེན་རེད་བ། ཁོ་ནང་མི་བུ་ཕྲུག་ཡོད་རེད་བ། ཚང་མ་མཉམ་དུ་སངས་རྒྱས་འགྲོ་འདུག་བ། བྱས་ཙང་ཐེག་ཆེན་དང་གསང་སྔགས་ཀྱི་ལམ་ལ་དེ་གི་ད་མདོར་ན་ཅིག་འདོད་ཡོན་མ་སྤངས་ལམ་ཁྱེར་གྱི་སྒོ་ནས་སངས་རྒྱས་པ་ཟེར་བ་དེ་ཡོང་གི་རེད་ཟེར་ན་འགྲིག་ཡོད་རེད་དེ། དཔེར་ན་ཁ་ཉིན་གོང་དུ་ལེའུ་7་པ་གི་ནང་ནས་འབྱུང་བའི་དཔེ་ནང་གི་སློབ་མ་སྐད་གྲགས་ཆེན་པོ་ད་ལྟ་དེ་ཡོངས་རྒྱལ་ཏ་ཧྲི་གི་ཡང་ལམ་མངོན་པར་རྟོགས་པའི་བློ་གི་ནང་ན་ཡང་དེ་ལྟ་བུའི་ཉོན་མོངས་མི་སྤོང་ལམ་དུ་ཁྱེར་བའི་གདམས་པ་གི་སྐོར་མང་པོ་གསུང་གི་ཡོད་རེད། འོ་ད་དེ་ཚོ་རིགས་དེ་ང་ཚོས་ཤེས་དགོས་ཀྱི་ཡོད་རེད་ཟེར་དེ་འདྲ་རེད། དེར་སློབ་དཔོན་གྱིས་སྔོན་འདས་པའི་དུས་སུ་སངས་རྒྱས་དཔག་ཏུ་མེད་པ། འོ་རེད། ད་དེ་ནས་ཡང་འདུས་པ་དག་གིས་ཕྱག་དང་བཅས་ཏེ་དྲིས་པ་ཟེར། ད་གོ་སྐབས་དམ་འཛིན་བྱས་ནས་དྲི་བ་མང་པོ་དྲིས་ཤག་ཁོང་གིས་ཤག་ཐོག་མར་སངས་རྒྱས་བཅོམ་ལྡན་འདས་ནས་ད་ལྟའི་བར་དུ་བརྒྱུད་པ་ཏི་ཙམ་ཞིག་སོང་ཡོད་པ་མ་འཚལ་བས་ཐུགས་བརྩེ་བས་གཟིགས་ནས་བཀའ་གནང་བར་ཞུ་ཞེས་སོ་ཟེར། དེ་ཁ་ཉིན་གོང་ལ་ཞུས་ཡོད་རེད་ད། དེ་ཡང་སློབ་དཔོན་གྱིས་སྔོན་འདས་པའི་དུས་སུ་སངས་རྒྱས་དཔག་ཏུ་མེད་པ་ཅིག་བྱུང་ཟིན་པ་དེ་དག་ནི་བགྲང་གིས་མི་ལང་ན་ཡང་། དེ་རིང་འདིར་རེ་ཞིག་སངས་རྒྱས་རབས་བདུན་ནས་བརྩམས་ཏེ་སྨོས་ན། ཐོག་མའི་ འདས་པའི་དུས་ཀྱི་བསྐལ་པ་བརྒྱ་ཞེས་བྱ་བ་ལ་སངས་རྒྱས་རྣམ་པར་གཟིགས་དང་གཙུག་ཏོར་ཅན་དང་ཐམས་ཅད་སྐྱོབ་གསུམ་དང་། ད་ལྟའི་བསྐལ་པ་བཟང་པོ་འདིར་སངས་རྒྱས་འཁོར་བ་འཇིག་དང་གསེར་ཐུབ་དང་སངས་རྒྱས་འོད་སྲུང་སྟེ་སངས་རྒྱས་ཤཱཀྱ་ཐུབ་པ་དང་། དེ་འདས་པའི་སངས་རྒྱས་རབས་བདུན་ལ་བརྗོད་ཡོད་གསུངས། ད་འདས་པའི་སངས་རྒྱས་རྣམས་ཀྱི་དགོངས་པ་ཡིས། སངས་རྒྱས་ཤཱཀྱ་ཐུབ་པའི་ཐུགས་རྒྱུད་ནས། བོད་སིལ་བུར་ཐོར་ཞིང་འདི་དང་མ་ཡི་ལྟར་དུ། རྒྱུ་འབྲས་དོན་དུ་གཉེར་ལ་མ་ལ་གསོལ་བ་འདེབས་ཟེར་བ་ཅིག་ཡོད། ང་ཚོ་ལེའུ་དུ་མ་ན་དེ་འདྲ་བོ་དང་། དེ་མིན་ན་ཡང་ང་ཚོ་འདི་རྒྱལ་བ་དགོངས་པའི་བརྒྱུད་པ་ཟེར་བ་ཅིག་ཡོད་རེད་བ། ཕྱི་རོལ་ཀུན་ཏུ་བཟང་པོའི་དགོངས་པ་ཡིས། རྡོ་རྗེ་སེམས་དཔའ་དགའ་རབ་རྡོ་རྗེ་དང་། ཤེས་རབ་གསང་བར་དུ་ཤིན་ཏུ་དང་མ་ཡི་ལྟར་དུ་མར་མར་དགོངས་དང་། ཕྱི་རོལ་ཀུན་ཏུ་སྤྲུལ་སྐུ་བདེ་ཆེན་རྒྱལ་བ་ཀུན་ཏུ་བཟང་། རིགས་ལྔ་སངས་རྒྱས་དྲུག་པ་རྡོ་རྗེ་འཆང་། འགྲོ་དྲུག་དོན་མཛད་བྱང་ཆུབ་སེམས་དཔའི་སྐུ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་རྣམ་པ་གསུམ། རྒྱལ་བ་དགོངས་པའི་བརྒྱུད་པ་ལ་གསོལ་བ་འདེབས་ཟེར་བ་འདྲ་བོ་ཅིག་ཡོད་དེ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་འོད་སྲུང་ཆེན་པོ་ལ་གཏད། ད་དེ་ཕལ་ཆེར་གྲགས་ལྡན་ཆོས་འབྱུང་གནོད་སྦྱིན་སྐར་མདའ་དང་བློ་གྲོས་དད་ལྡན་ཀླུ་ལྗོན་ཕྱོགས་དྲི་མེད་གྲགས་པ་ཟེར་དང་། དྲི་མེད་གྲགས་པ་འདི་ནང་དུ་ཡོང་གི་འདུག་བ། དེ་རྒྱ་ནག་ལའང་དྲི་མེད་གྲགས་པ་སྐད་གྲགས་ཆེན་པོ་རེད་བ། འདིའི་གི་བཤད་བྱ་རྩ་བའི་གཞུང་འདྲ་བོ་ཡང་དྲི་མེད་གྲགས་པའི་མདོ་རེད་འདུག་བ། གལ་ཆེན་པོ་གཅིག་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་འཕགས་པ་འོད་སྲུང་ཆེན་པོ་ལ་གཏད། དེ་ནས་གཉིས་པ་འཕགས་པ་ཀུན་དགའ་བོ་ལ་གཏད། དེའི་གསུམ་པ་འཕགས་པ་ཤ་ནའི་གོས་ཅན་ལ་གཏད། དེའི་བཞི་པ་འཕགས་པ་ཉེར་སྦས་ལ་གཏད། དེའི་ལྔ་པ་དྷུ་ཏི་ཀ་ལ་གཏད། དེའི་དྲུག་པ་འཕགས་པ་ནག་པོ་ལ་གཏད། དེའི་བདུན་པ་ལེགས་མཐོང་ཆེན་པོ་ལ་གཏད་གསུངས། ད་དེ་དམ་པའི་གཏད་རབས་བདུན་དེ་ཕལ་ཆེར་གཅིག་པ་རེད་འདུག་བ། དེ་ནས་བརྒྱད་པ་བུདྡྷ་པུ་ཎི་ལ་གཏད། དེའི་དགུ་པ་བུདྡྷ་མུ་དྲ་ལ་གཏད། ད་དེ་འདིའི་ནང་གི་ཐ་སྙད་དེ་ཚོ་ངས་ཚིག་དག་ཆ་དེ་ཚོ་ཐུའུ་བཀྭན་གྲུབ་མཐའ་གི་ནང་ལ་བཀོད་པ་ལྟར་དུ་ཡིན་ཟེར་ཏེ། བརྒྱད་པ་དགེ་སློང་རྩུབ་ཀློག་ལ་དྲི། དེའི་11པ་དེ་གི་དྷ་ན་ཤནྟ་ལ་དྲི། དེའི་12པ་ཨ་ཤོ་བེ་ཀ་དེ་ཏར་ཀི་ལ་དྲི། དེའི་13པ་མ་ཧཱ་ཤི་པ་ལ། 14པ་ཀླུ་སྒྲུབ་ལ་དྲི། དེའི་15པ་ཀླུ་བྱང་ཆུབ་ལ་དྲི། དེའི་16པ་སྒྲ་གཅན་འཛིན་ལ་དྲི། ད་སྤྱིར་བཏང་ང་ཚོའི་ནམ་རྒྱུན་ན་སྒྲ་གཅན་འཛིན་དེ་ཀླུ་སྒྲུབ་ཀྱི་བླ་མ་ཞིག་ཡོད་རེད་བ། དེ་ད་འདིའི་ནང་ན་དེ་རྗེས་ཀྱི་སྒྲ་གཅན་འཛིན་ཞིག་འདུག་འདིའི་ལོ་རྒྱུས་དེ་ཚོ་རེ་རེ་ཞུ་ཤེས་མི་འདུག་དེ་ནས་བརྒྱད་པ་སངྒ་ནན་དི་ལ་དྲི། དེའི་བརྒྱད་པ་བཅོ་བརྒྱད་པ་དེ་གི་ག་ཡ་ས་དོ་ལ་དྲི། འདིའི་19པ་དེ་གི་ཀུ་མ་ར་ཏི་ལ་དྲི། དེའི་20པ་ཤ་ཡ་ད་ཏ་ལ་དྲི། དེའི་21པ་དབྱིག་གཉེན་ལ་དྲི། དེའི་22པ་མ་ནོ་ཏ་ལ་དྲི། དེའི་23པ་ཧ་ཀ་ལི་ཀ་ཤ་ལ་དྲི། ད་འདི་ང་ཚོའི་དབྱིག་གཉེན་ཟེར་བ་དེ་སེམས་ཙམ་པའི་སློབ་དཔོན་གཞིར་བཞག་ཡིན་གྱི་ཡོད་རེད། ཡིན་ནའང་ད་འདིའི་ནང་ན་ནི་ཅིག་ཅར་བའི་གདམས་པ་ལྟ་བུའི་ལྟར་རུ་འཇོག་གི་ཡོད་རེད། དེ་འདྲ་ཡིན་ས་རེད། དེ་ནས་24པ་སངས་རྒྱས་ལ་དྲི། དེ་25པ་བེ་ཤོ་སི་ཏ་ལ་དྲི། དེ་26པ་བི་ཤྭ་མི་ཏྲ་ལ་དྲི། དེ་27པ་པྲཛྙཱ་དྷ་ར་ལ་དྲི། དེ་ནས་དེ་ཡིན་ས་རེད། 27པ། ད་དེ་ཚེ་འདི་བོད་ཡིག་ནོར་འདུག་བ། དེའི་28པ་རེད། ད་དེའི་28པ་བོ་དྷི་དྷརྨ་ཏཱ་ར་ལ་དྲི། དེའི་29པ་ཧུ་ཁི་ལ་དྲི། དེའི་30པ་དེ་འདི་རྒྱ་ནག་ནས་རེད། ད་མཁན་པོ་སུན་ཚན་ལ་དྲི། དེའི་31པ་བསམ་གཏན་མཁན་པོ་ཏའོ་ཤིན་ལ་དྲི། དེའི་32པ་བསམ་གཏན་མཁན་པོ་བཟོད་པ་རྒྱ་ཆེན་དེ་ཧོང་རེན་ལ་གཏད་པ་དེ་ཁོང་གི་བླ་མ་རེད་བ། དེ་ནས་ཁོ་བོ་ཧུའེ་ནང་ནི་རྒྱུད་རབས་33པ་ཡིན་གསུངས། ད་དེ་རྒྱ་གར་ནས་བརྩིས་ནས་33པ་རེད། རྒྱ་ནག་ནས་དྲུག་པ་རེད། དེ་ལྟར་ཁོ་བོ་ཧུའེ་ནང་ལ་ཐུག་གི་བར་དུ་གོང་མ་རྣམས་རེ་རེ་བཞིན་བརྒྱུད་དེ་ཡོང་བ་ཡིན་པས། ཁྱེད་ཅག་གིས་ཀྱང་ད་ནས་བཟུང་སྟེ་ཕྱི་རབས་ལ་ལྟོས་ལ་བརྒྱུད་པ་མ་ནོར་བར་སྲུངས་ཤིག་ཅེས་གསུངས་སོ། དེས་ན་འོ་དེ། དེ་ནས་སློབ་དཔོན་ཆེན་པོ་ཧུའེ་ནང་ཐན་ཤིན་ཤན་ཐན་དེ་དགོངས་དག་ཤན་ཐན་ཁྲི་ལོ་གཉིས་པ་ཕྱོགས་གླང་གི་ལོ། ད་དེ་རེད། སྤྱི་ལོ་དེ་རེད་བ། འདི་ལོ་རབས་སྤྱི་ལོ་ཆིག་སྟོང་མེད་རེད་བ། ད་713གི་ལོ་རེད། དེ་འདྲ་ཡིན་དུས་ལོ་གསར་པའི་ཟླ་བ་བརྒྱད་པའི་ཚེས་3གྱི་ཉིན་ཤིན་ཀྲུའུ་ཡི་རྒྱལ་ཕྲན་དགོན་པ་རུ་གསོལ་ཚིགས་ཤིག་རྒྱལ་ཕྲན་དགོན་པའི་ནང་དང་པོ་དེ་ཚོ་ཞིག་འདུག་རྒྱལ་ཕྲན་དགོན་པ་དེ་རྒྱལ་པོ་གི་བདག་རྐྱེན་བྱས་ནས་བཞེངས་པའི་རྒྱལ་ཁབ་ཀྱི་དྲིན་དྲན་པ་གི་དགོན་པ་རེད། གྲུབ་པ་དང་སློབ་དཔོན་གྱིས་སློབ་མ་རྣམས་ལ་ཁྱེད་ཅག་ཐམས་ཅད་རང་རང་གི་གདན་གྲལ་ལ་རིམ་པ་ལྟར་བཞུགས་ཤིག་ད་ནི་ཁོ་བོ་ཅག་དང་ཤར་གྱི་བུ་ཞིག་ཡོད་དེ་ལ་བབ་པ་ཡིན་ནོ་ཞེས་གསུངས་སོ་ཟེར། དེ་ཚེ་གནས་བརྟན་ཆོས་ཀྱི་རྒྱ་མཚོ་བཙུན་པ་མཆོག་ཤེས་རབ་ཀྱིས་རྨོངས་པའི་འགྲོ་བ་རྣམས་ཀྱིས་སངས་རྒྱས་ཀྱི་རང་བཞིན་མཐོང་བར་བྱེད་པའི་གདམས་ངག་ཅིག་འཇོག་པར་ཞུ་ཟེར། ཡང་གནས་བརྟན་ཆོས་ཀྱི་རྒྱ་མཚོ་ཚོ་མང་དཔེ་བསམ་གྱིས་མི་ཁྱབ་པ་རེད། ཁོང་ད་འདི་གི་ནང་གི་བསྡུ་བ་པོ་དབུ་བརྙེས་འདྲ་བོ་ཆགས་བསྡད་ཡོད་རེད། ཡང་བསྐྱར་ཁོང་ཞུས་རེད། དེ་ལ་སློབ་དཔོན་གྱིས་ཁྱེད་ཅག་གིས་ལེགས་པར་སོམས་ཤིག་དེའང་ཤེས་རབ་ཀྱིས་རྨོངས་པ་རྣམས་ཀྱིས་གལ་ཏེ་འགྲོ་བའི་རང་ངོ་མ་ཤེས་ན། རང་ངོ་ཤེས་ན་དེ་ནི་སངས་རྒྱས་ཀྱི་རང་བཞིན་ཡིན་མོད། འགྲོ་བའི་རང་ངོ་མ་ཤེས་ན་བསྐལ་པ་ཁྲི་ཕྲག་གི་བར་དུ་བཙལ་ཀྱང་སངས་རྒྱས་དང་འཕྲད་པར་དཀའ། དེ་བས་ཁོ་བོ་ཁྱེད་རང་དེ་རིང་ཁྱེད་ཅག་རྣམས་ལ་རང་གི་སེམས་ཀྱིས་འགྲོ་བ་ངོ་ཤེས་པར་བྱེད་པའི་ཚུལ་ཇི་ལྟར་བསྟན་པ་ལྟར་རང་གི་སེམས་ཀྱིས་སངས་རྒྱས་ཀྱི་རང་བཞིན་ལྟོས་ཤིག་དེའང་སངས་རྒྱས་དང་མཇལ་བར་འདོད་ན་འགྲོ་བའི་རང་ངོ་ཤེས་པ་ཞིག་དགོས་པ་ཡིན་ཏེ། སེམས་ཅན་རྣམས་སངས་རྒྱས་ལ་རྨོངས་པ་ལས་སེམས་ཅན་སངས་རྒྱས་སེམས་ཅན་དུ་འཁྲུལ་བ་མ་ཡིན་པས་རང་གི་རང་བཞིན་རྟོགས་པར་གྱུར་ན་ནི་སེམས་ཅན་ཉིད་སངས་རྒྱས་ཡིན་ནོ་ཟེར། ད་འདིའི་ཚིག་དེ་མར་བཀྲལ་བ་ཡིན་ན་དེ་ཁྱེད་རང་གི་སངས་རྒྱས་ཀྱི་མཇལ་འདོད་ན་དེ་ནི་འགྲོ་བའི་རང་ངོ་ཤེས་པ་ཟེར་བ་དེ་ཚིག་འགྲོ་བ་རྣམས་ཀྱིས་དེ་གི་དེ་རང་གི་རང་ངོ་ཤེས་དགོས་རེད། དེ་ནས་སེམས་ཅན་རྣམས་སངས་རྒྱས་ལ་རྨོངས་པ་ལས་སངས་རྒྱས་སེམས་ཅན་ནི་འཁྲུལ་བ་མ་རེད། སངས་རྒྱས་སེམས་ཅན་ཆ་ཚང་མ་རེད། དེ་ནི་སེམས་ཅན་རྣམས་སངས་རྒྱས་རང་ངོ་མ་ཤེས་ནས་དེ་འདྲ་རེད། དེ་ནས་དེ་རང་ངོ་ཤེས་སོང་ན་སེམས་ཅན་རང་སངས་རྒྱས་རེད། དེ་བཞིན་ཉིད་ལ་རྨོངས་ན་སངས་རྒྱས་སེམས་ཅན་དུ་གྱུར་པ་ཡིན་ལ། ཁྱོད་སངས་རྒྱས་ཡིན་ཀྱང་སངས་རྒྱས་གོ་ཆོད་གི་མ་རེད་ཅེས་རྒྱལ་པོ་དམངས་སུ་འཁྱམས་པ་ལྟ་བུ་རེད་བ། རང་བཞིན་མཉམ་པ་ཉིད་དུ་རྟོགས་ན་འགྲོ་བ་རྣམས་སངས་རྒྱས་ཡིན་ཞིང་། དེ་ང་ཚོ་རྫོགས་ཆེན་གྱི་ནང་ལ་རྒྱལ་པོ་དམངས་སུ་འཁྱམས་པ་ལྟ་བུ་ཟེར། རྒྱལ་པོ་བུ་ཡིན་ན་མི་མང་གི་ནང་ལ་འཁྱམས་སོང་ན་དེ་ནི་རྒྱལ་པོ་བུ་ཡིན་པ་ངོ་མ་ཤེས་ན་དེའི་ཐོབ་ཐང་འདྲ་བོ་དེ་རག་གི་མ་རེད་བ། དེ་རེད། རང་བཞིན་ལས་ལོག་པར་གོལ་ན་སངས་རྒྱས་སེམས་ཅན་ཡིན་ནོ། ད་དེ་གཉིས་ཀ་རིག་དང་མ་རིག་ཆོ་འཕྲུལ་དེ་ཀུན་ཏུ་བཟང་པོ་ང་ཡིས་ཀྱང་གསུངས་པ་དེ་རེད། ཁྱེད་ཅག་གི་སེམས་ལོག་པའི་གཡང་ལ་འཁྱམས་པའི་དུས་ན་སེམས་ཅན་སངས་རྒྱས་སེམས་ཅན་གྱི་སྦུབས་སུ་ཡོད་ཀྱང་སེམས་དྲང་ཐད་དུ་སྙོམས་པ་ན་ཐད་ཀར་ཐད་དྲང་དུ། ད་ཐད་དྲང་ཞེས་པའི་ཚིག་དེ་རྫོགས་ཆེན་དེ་ཚོའི་ནང་ལ་ཡོད། ངོ་བོ་ཐད་དྲང་ངང་ལས་མི་གཡོ་བ་ལམ་ཟེར་བ་དེ་འདྲ་ཐད་དྲང་དུ་སྙོམས་པ་ན། ཡིན་ནའང་འདི་ཀྲི་ཤིན་ཟེར་བའི་ཚིག་དེ་ཕིན་ཀྲི་ཟེར་བ་དེ་རེད། འོ་དེ་དེ་ལ་སེམས་ཅན་སངས་རྒྱས་སུ་གྱུར་པ་ཡིན་ནོ་ཟེར། རང་གི་སེམས་སུ་སངས་རྒྱས་རང་ཆས་སུ་མཆིས་པས་རང་ཆས་སུ་ཡོད་པའི་སངས་རྒྱས་དེ་ཀ་དོན་དམ་གྱི་སངས་རྒྱས་ཡིན་གྱི། གལ་ཏེ་སངས་རྒྱས་ཀྱི་སེམས་རང་ལ་མེད་ན་དོན་གྱི་སངས་རྒྱས་ཡིན་གང་ནས་འཚོལ་རེད། རང་གམ་བཞག་ནས་གཞན་ན་གང་དུ་གཞན་ན་གང་དུ་འཚོལ། ཚུལ་འཆལ་ན་དེ་དེ་ལས་ཆེ་བ་མེད་ཟེར་བ་འདྲ་བོ་རེད། དེ་འདྲ་ཡིན་དུས་རང་གི་སེམས་ལ་སངས་རྒྱས་ཀྱི་རང་བཞིན་མེད་ན། དཔེར་ན་དེ་གི་ཏིལ་གི་ནང་ལ་མར་ཡོད་ཙང་ཏིལ་བཙིར་ན་མར་ཡོད་རེད། བྱེ་མ་ནང་ལ་མར་མེད་ཙང་བྱེ་མ་བཙིར་ན་མར་མེད་རེད། བྱེ་མ་100་བཙིར་ན་1000་བཙིར་ན། མདོར་ན་གངྒཱའི་ཀླུང་གི་བྱེ་མ་ཡོངས་རྫོགས་བཙིར་ན་མར་མེད་པ་ནང་བཞིན་རེད་ཟེར། བདེ་གཤེགས་སྙིང་པོ་སྟོང་ཐུན་སེང་གེའི་ང་རོ་ལ་སོགས་པ་ནང་ན་འདི་སྐོར་སུ་བདེ་གཤེགས་སྙིང་པོ་འགྲོ་བ་ཡོངས་ལ་ཁྱབ་ཏུ་མེད་ན། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་དེ་བཞིན་ཉིད་ཡོད་མེད་ཕྱིར་དང་རིགས་ཡོད་ཕྱིར་དང་ལུས་ཅན་གྱི་རྟག་ཏུ་སངས་རྒྱས་སྙིང་པོ་ཅན་ལ་སོགས་པ་རྩ་བ་དེ་བཏང་ཡོང་གི་ཡོད་རེད་བ། དེ། དེས་ན་ཁྱེད་ཅག་གི་རང་སེམས་སངས་རྒྱས་ཡིན་པ་འདི་ལ་ཅིས་ཀྱང་ཐེ་ཚོམ་མ་བྱེད་ཅིག་ཟེར། རང་གི་སེམས་སངས་སེམས་ལས་གཞན་དུ་གྲུབ་པའི་དངོས་པོ་གང་ཡང་མེད་ཀྱང་ཐམས་ཅད་རང་གི་སེམས་འདི་ཉིད་སྣ་ཚོགས་པའི་ཆོས་སུ་སྣང་བ་སྟེ། དེ་ཕྱིར་མདོ་ལས། སེམས་སྐྱེས་པ་ལས་ཆོས་སྣ་ཚོགས་པ་སྐྱེའོ། སེམས་འགགས་པ་ལས་ཆོས་སྣ་ཚོགས་པ་འགག་གོ་ཞེས་གསུངས་པ་ཡིན་ནོ་གསུངས། དེ་མདོ་དེ་ག་བ་ཡིན་ཞེ་ན། ད་ནི་བདག་གི་མགུར་འདི་བཞག་ནས་ཁྱེད་ཅག་དང་ཤར་གྱི་ཤོད་དུས་ལ་བབ་པ་ཡིན་ཞིང་མགུར་འདིའི་མིང་ལ་རང་སེམས་སངས་རྒྱས་དངོས་ཀྱི་མགུར་ཞེས་བྱ་བ་ཡིན། ཕྱི་རབས་ཀྱི་སྐྱེ་བོ་རྣམས་ཀྱིས་ཚིགས་སུ་བཅད་པ་འདིའི་དོན་ཤེས་པར་གྱུར་ན། རང་སེམས་རང་ངོ་ཤེས་ནས་རང་བྱུང་དུ་སངས་རྒྱས་པར་འགྱུར་བ་ཡིན་ནོ་ཞེས་གསུངས་ནས་བཀའ་སྩལ་བ་ཟེར། ད་དེ། དེ་བཞིན་ཉིད་ཀྱི་རང་ངོ་དོན་གྱི་སངས་རྒྱས་དངོས། དུག་གསུམ་ལོག་པར་ལྟ་བ་བདུད་ཀྱི་རྒྱལ་པོ་ཡིན། ལོག་པར་འཁྲུལ་བའི་དུས་ན་ཁང་པར་བདུད་གནས་ཤིང་། ཡང་དག་མཐོང་ཙ་ན་སངས་རྒྱས་ཁྱིམ་དུ་ཞུགས། ད་འདིའི་རིགས་དེ་སྤྱིར་བཏང་འབྲེལ་མ་འབྲེལ་ཞེ་དྲག་མི་འདུག་དངོས་གནས་ཀྱི་དེ་གི་ཁོ་རང་ད་སྐྱེས་བུ་དམ་པ་ཞིག་གི་དོ་ཧ་དང་ནི་རྟ་མགུར་དང་དེ་གི་ཉམས་མགུར་ཟེར་ན་འདྲ་འདྲ་རྟོགས་པའི་མགུར་ཅིག་ལ་ངོས་བཟུང་ན། ད་ནི་སོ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 ་གི་ཚར་ཁ་ཤས་མར་འགོར་ནས་དེ་ནི་དེ་འདྲ་བྱས་པ་ཡིན་ན་དེ་བྲོ་བ་མྱངས་ཡོད་རེད་བ། དེ་འདྲ་རེད། ད་དེ་བཞིན་ཉིད་ཀྱི་རང་ངོ་དེ་དོན་དམ་པའི་སངས་རྒྱས་རེད། དུག་གསུམ་ལོག་པར་ལྟ་བ་ཟེར་དེ་ཉོན་མོངས་དུག་གསུམ་དང་དེ་ལོག་པར་ལྟ་བ་རང་ངོ་མ་ཤེས་ན་བདུད་ཐམས་ཅད་ཀྱི་རྒྱལ་པོ་རེད་ཟེར་རོ། ད་སྤྱིར་བཏང་བདུད་ཟེར་བ་དེ་ཡང་གཙོ་བོ་ཕྱི་ལོགས་ལ་ཡོད་པ་ཅིག་མ་ཡིན་པར། ང་ཚོ་གི་དེ་གི་ལྷའི་བུའི་བདུད་ཉོན་མོངས་པའི་བདུད་ལ་སོགས་པ་གཙོ་བོ་ནི་སོ་སོ་སེམས་ཀྱི་རྣམ་རྟོག་དང་ཉོན་མོངས་པ་འདི་བདུད་ཀྱི་རྒྱལ་པོ་རེད་བ། དེ་ནི་ལོག་རྟོག་གི་དབང་དུ་རྨོངས་པའི་དབང་དུ་དེ་ན་ད་ང་ཚོ་གི་དེ་ན་ང་ཚོ་གི་འདུག་ས་དེ་ཚང་མ་བདུད་འདྲ་བོ་ཆགས་བསྡད་ཡོད་རེད། ཡང་དག་པར་མཐོང་བའི་ཚེ་ན་ཁྱོད་རང་གི་ཁྱིམ་དེ་ག་རང་སངས་རྒྱས་ཀྱི་ཁྱིམ་དེ་ཞིང་ཁམས་ཆགས་ཚར་རེད། འོ་དེ་རེད། ཕྱིས་ལ་ལོག་པར་རྟོག་ཚེ་ཉོན་མོངས་དུག་དེ་ཕྱིས་ཟེར་བ་དེ་དོན་དམ་པའི་གཤིས་ཀྱི་རང་ངོ་དེ་མ་ཤེས་པར་དེ་ལ་དེ་གི་ད་དེ་གི་ལྷན་སྐྱེས་དང་ཀུན་བརྟགས་ཀྱི་མ་རིག་པ་གི་ཡ་ཞུགས་འོང་དུས། ཡང་ན་ལྷན་སྐྱེས་ཀུན་བརྟགས་ཀྱི་མ་རིག་པ་ལ་སོགས་པའི་ད་དེ་གི་རྙོག་པ་ཅན་དུ་གྱུར་དུས་ཨ་ནི་ཉོན་མོངས་དུག་གསུམ་དེ་རིམ་གྱིས་སྐྱེ་གི་ཡོད་རེད། བདག་གཞན་དགྲར་འཛིན་སྲེད་པ་སྐྱེ་གསུངས། དེ་ལས་ད་ཉོན་མོངས་དུག་ལྔ་སྐྱེ། དུག་ལྔའི་ལས་ལ་རྒྱུན་ཆད་མེད་ཟེར་བ་ལ་སོགས་པ་ཚིག་ཡོད་དེ། དེ་ནི་བདུད་རྒྱལ་ཡིན་ཞིང་སེམས་ཀྱི་ཁང་པར་འདོད། ཡང་དག་ལྟ་བ་རྟོགས་ནས་དུག་གསུམ་རང་བསལ་ཚེ་ཟེར། དེ་ཡང་རང་བསལ་ཟེར་བ་དེ་ཅིག་དེ་རང་ཞི་རང་ཡལ་རང་སར་གྲོལ་བ་ནི་གསུངས་འདུག་བ། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་གསུངས་པ་ནང་ན་རང་ཞི་རང་བསལ་རང་ཡལ་དུ་ཕྱིན་རང་སར་ཞི་དེ་གི་རང་གྲོལ་དུ་གྱུར་པ་དེ་འདྲ་རེད། དེ་འདྲ་ཡིན་དུས་སྦྲུལ་གྱི་མདུད་པ་རང་སར་གྲོལ་བ་ནང་བཞིན་སོང་ནས་ནཱ་རོ་པ་དང་ཏེ་ལོ་པ་གསུམ་གྱི་ནང་ལ་མང་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་དུག་གསུམ་རང་སར་བདག་ཉིད་སངས་རྒྱས་གྱུར་པའི་བདེན་ལས་རྫུན་པ་བྲལ། དེའི་ནང་ན་ད་བདེན་པ་མ་གཏོགས་རྫུན་པ་ཡོད་མ་རེད་ཟེར། ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས་དང་སྤྲུལ་པའི་སྐུ། སྐུ་གསུམ་ཡེ་ནས་ཐ་དད་མེད་པར་སྐུ་གཅིག་ཉིད་རེད། དོན་དམ་པའི་ཆོས་ཀྱི་སྐུ་ལ་ད་ཐ་དད་མེད་པར་ཐིག་ལེ་ཉག་གཅིག་གི་ཚུལ་དུ་རྫོགས་ཡོད་རེད་ཟེར། གནས་ལུགས་རང་ལ་ཞོག་ཅིང་རང་ངོ་མཐོང་ནུས་ན། དེ་ནི་སངས་རྒྱས་བྱང་ཆུབ་འགྲུབ་པའི་རྒྱུ་ཡིན་ནོ་ཟེར། ད་དེ་སངས་རྒྱས་བྱང་ཆུབ་ཀྱི་རྒྱུ་མ་ནོར་བ་རེད་ཟེར། ད་དེ་རྒྱུ་ཟེར་བ་དེ་ཁོ་རང་དེ་ག་རང་ད་དེ་མེད་དུ་མི་རུང་བ་རེད། སྤྲུལ་པའི་རང་བཞིན་ཡེ་ནས་རྣམ་པར་དག་པ་སྟེ། རྣམ་པར་དག་པ་རང་བཞིན་རྟག་ཏུ་སྤྲུལ་སྐུའི་ངང་། རང་བཞིན་དབང་གིས་སྤྲུལ་པའི་ཡང་དག་ལམ་སྤྱོད་པ། དེ་ཚེ་ཕུན་སུམ་ཚོགས་པའི་དངོས་པོ་འཛད་མཐའ་མེད། འདོད་པའི་རང་བཞིན་ཡེ་ནས་རང་བཞིན་རྣམ་དག་ཕྱིར། འདོད་པ་སྤོང་བ་རྣམ་པར་དག་པའི་རང་བཞིན། རང་བཞིན་ངང་ལ་ཀྱང་དོན་ལྔ་བྲལ་བ་སྟེ། གནས་ལུགས་མཐོང་བ་སྐད་ཅིག་མ་ཉིད་དོན་དམ་མོ། གནས་ལུགས་དེ་མཐོང་བ་དེ་གི་འདོད་པའི་ཡོན་ཏན་ལྔ་དང་བྲལ་བ་རང་བཞིན་གྱི་ངང་ལ་དེ་ནི་ཆོས་གང་གིས་ཡང་མ་གོས་པ་རེད། ཅིག་ཅར་ཆོས་ཀྱི་སྒོ་དག་ཚེ་འདིར་འཕྲད་བཞིན་དུ། རང་ངོ་འཕྲོད་ཀྱང་སྟོན་པ་མཆོག་དང་མ་མཇལ་ན། སྒོམ་དང་སྒྲུབ་པའི་ལམ་ནས་སངས་རྒྱས་འཚོལ་འདོད་ཀྱང་། སྔར་མེད་དོན་དེ་གང་ནས་འཚོལ་བ་མི་ཤེས་སོ། ད་ལྟ་དཔེ་ཡག་པོ་རེད། ད་བསྒྱུར་དེའང་ཡག་པོ་བསྒྱུར་ཡོད་བསམ་གྱི་ཡོད་ནི། ཅིག་ཅར་ཆོས་ཀྱི་སྒོ་དང་ཁྱེད་རང་ཚེ་འདི་ལ་འཕྲད་རེད། ཅིག་ཡིན་ན་དེ་ལ་རང་ངོ་འཕྲོད་དགོས་ཀྱི་ཡོད་རེད། སྟོན་པ་མཆོག་དང་མཇལ་དགོས་རེད་ཟེར། སྟོན་པ་མཆོག་ཟེར་བ་དེ་ད་ང་ཚོ་ཡིན་ན་སྟོན་པ་འདི་གི་སྟོན་པ་རྡོ་རྗེ་དེ་དགེ་བའི་བཤེས་གཉེན་དང་དེ་གི་སེམས་ཀྱི་རང་ངོ་སྟོན་མཁན་གྱི་རྩ་བའི་བླ་མ་ལ་གོ་གི་ཡོད་ས་རེད་བསམ་གྱི་འདུག་དེ་གི་མ་མཇལ་ན་ནི། ཡང་ན་དོན་དམ་པ་ནང་གི་སེམས་ཀྱི་དེ་གི་སྟོན་པ་མཆོག་དེ་དེ་གི་དེ་ཆོས་སྐུ་གི་རང་ངོ་མ་ཤེས་ན་ཕལ་ཆེར་དེ་འདྲ་ཟེར་གི་མི་འགྲོ། དེ་གི་དེ་世尊ལབ་འདུག་世尊ཕལ་ཆེར་སངས་རྒྱས། སངས་རྒྱས་ལ་ཁོ་ན་འགྲིག་གི་ཡོད་ས་རེད། ཨོ་ཁེ། དེ་ནས་ད་སྔར་མེད་དོན་དེ་འོ་ན་ད་དེ་ལྟ་བུ་མིན་ན་གསུངས་རེད། དེ་ནས་ཡང་ན་འདི་སྐབས་སུ་ཚིག་གི་ཉམས་ལ་བལྟས་ན་ཚིག་ལ་世尊ཟེར་བ་དེ་ནམ་རྒྱུན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་གོ་གི་རེད། ཡིན་ནའང་ད་མཚམས་མཚམས་ན་འདི་ན་ང་ཚོ་སྟོན་པ་ཟེར་བའི་ཚིག་དེ་རྩ་བ་བླ་མ་ལ་གོ་གི་ཡོད་རེད། དེ་འདྲ་ཡིན་ན་རང་ངོ་འཕྲོད་དམ་པ་དང་མ་མཇལ་ན། དེ་ནས་མ་ངེས་སྟོན་པའི་བླ་མ་དང་མ་འཕྲད་ན། དེ་ནས་སོ་སོ་གི་ཅིག་བློ་ཞིག་སྒོམ་དང་སྒྲུབ་པའི་ལམ་ནས་སངས་རྒྱས་འཚོལ་འདོད་ཀྱང་། ཨ་ནི་དོན་དམ་གྱི་རང་ངོ་རྟོགས་གི་མ་རེད། སྔར་མེད་དོན་དེ་གང་ནས་འཚོལ་བ་མི་ཤེས་སོ། ད་འདི་ནང་ན་ཁོང་གི་འོག་ལ་ཕལ་ཆེར་ཡིན་གྱི་རེད། དེ་གི་མང་པོ་གསུངས་ཡོད་རེད། བླ་མ་བསྟེན་པ་དང་གལ་ཆེ་བའི་རང་བཞིན། བརྒྱུད་པ་གི་གལ་ཆེ་བའི་རང་བཞིན་གསུངས་ཡོད་རེད། དེང་སང་རྒྱ་བརྒྱུད་ནང་པ་དེ་ཚོ་ལ་བོད་བརྒྱུད་ནང་པ་ནང་བཞིན་གྱི་བརྒྱུད་པ་དེ་འདྲའི་གི་ད་ཞིབ་ཚགས་པོ་ཡོད་མེད་ཅི་རིགས་རེད་དེ། ཡིན་ན་ཡང་ཁོང་ཚོའི་གཞུང་དང་བླ་མ་རྣམས་ཀྱི་གསུང་ནི་ད་དེ་བརྒྱུད་པ་གལ་ཆེན་པོ་དང་བླ་མ་གལ་ཆེན་པོ་ཡིན་པ་དེ་རྩོད་མེད་རེད། གལ་ཏེ་རང་གི་སེམས་ནས་དོན་དམ་མཐོང་ནས་ན། དོན་དམ་གང་ཡིན་དེ་ནི་སངས་རྒྱས་སྒྲུབ་པའི་རྒྱུ། རང་ངོ་མ་མཐོང་སངས་རྒྱས་ཅི་ནས་འཚོལ་བ་ཡི། ཀུན་སློང་མཐའ་དག་ཤིན་ཏུ་བདེན་པ་ཆེན་པོ་ཡིན། འོ་དེ་རེད། དེ་རིང་ཅིག་ཅར་གདམས་པའི་ཆོས་ཀྱི་སྒོ་འདི་བཞག་འགྲོ་བ་སྒྲོལ་བར་འདོད་པས་ངེས་པར་རང་གིས་བསྒོམ། ད་ལྟ་བཞུགས་དང་སླད་ཀྱིས་འབྱོན་པའི་ཆོས་པ་རྣམས། འདི་མ་མཐོང་ན་ཡིད་ཤིན་ཏུ་གཡེང་བ་ཡིན་ཞེས་ཞུ་ཟེར་བ་དང་། ད་ལྟ་བཞུགས་པ་དང་སླད་ནས་བྱོན་པའི་དེ་གི་ཆོས་པ་ཚང་མ་གི་ད་ངས་བཤད་པ་འདི་ཁྱེད་རང་ཚོ་གི་ཡག་པོ་ཅིག་མ་མཐོང་ན་དེ་ནི་འགྱོད་པ་སྐྱེ་གི་རེད་ད་གསུངས་རེད་ད། ཞལ་ཆེམས་བཞག་སྟེ་སྐུ་མྱ་ངན་ལས་འདས་པ། དེ་ནས་ཡང་སློབ་དཔོན་གྱིས་གསུངས་པ། ཁོ་བོ་མེད་པར་གྱུར་པའི་ཅི་ཚེ། ཁྱེད་ཅག་འཇིག་རྟེན་མི་ཆོས་ཀྱིས་གདུང་བས་ངུ་འབོད། ད་ངུ་དགོས་མ་རེད་གསུངས་རེད། མྱ་ངན་གྱི་འཚམས་འདྲི་དང་ལེན་དང་ཅིག་མ་ཅིག་མཛད་སྒོ་ཆེན་པོ་དེ་གི་པ་ཅིག་གོ་དང་མྱ་ངན་གྱི་ཅིག་དེ་གི་ཅ་གར་སི་གོ་ར་ཅིག་ཤི་གོ་ཅིག་གོ་ར་བ་དེ་འདྲའི་མང་པོ་རྒྱ་ཆེན་པོ་ཡོ་ལང་ཆེན་པོ་དགོས་མ་རེད་གསུངས་རེད། ལུས་དང་སེམས་ཀྱི་ཆས་གོས་སྤྲས་པ་སོགས། ལུས་ལ་མྱ་ངན་གྱི་ཆས་གོས་སྤྲས་པ། ད་དེ་རྒྱ་ནག་གི་གནའ་བོའི་ལུགས་སྲོལ་ལ་མྱ་ངན་གྱི་ཆས་གོས་ཟེར་བ་ཞིག་ཡོད་རེད། འདི་དཔེ་མི་སྲིད་པ་དེ་གི་རུའུ་ལུགས་དང་ཁོང་ཙི་ལ་སོགས་པའི་ལུགས་ལ་དཔེ་གར་ཡང་ཆེ་པོ་བརྩི་ཡོད་རེད། དེ་འདྲ་མི་དགོས་སོ། གལ་ཏེ་དེ་ལྟར་ཤེས་ན་དེ་དག་ནི་ངའི་སློབ་མ་མ་ཡིན་ལ། དེ་ལྟ་བུ་དེའང་ཆོས་དང་ཡང་དག་པ་མ་ཡིན་པས་ཁྱེད་ཅག་གིས་ལེགས་པར་སེམས་ལ་ལེགས་པར་ཟུངས་ཤིག་དེ་ལ་གཉུག་སེམས་རང་ངོ་ཤེས་ཀྱང་གནས་ལུགས་རང་ངོ་མཐོང་བ་ནི། ཤི་བ་དང་སྐྱེ་བ་མེད་པ། འགྲོ་བ་དང་འོང་བ་མེད་པ། ཡིན་པ་དང་མིན་པ་མེད་པ། སྣང་དང་གནས་པ་དང་ཕྱིན་པ་མེད་པ་ཡིན། འོན་ཀྱང་ཁྱེད་ཅག་གི་སེམས་རྨོངས་པའི་དབང་གིས་བདག་གི་དགོངས་པ་མི་རྟོགས་སུ་དོགས་ནས། ངས་འདིར་ཡང་དང་ཡང་དུ་གདམས་ཏེ་ཁྱེད་ཅག་གི་རང་བཞིན་མཐོང་བར་བྱས་པ་ཡིན་པས། ཁོ་བོ་མེད་པར་གྱུར་པའི་རྗེས་སུ་ཡང་འདི་བཞིན་ཉམས་སུ་ལེན་པར་བྱས་ན་ང་ཡོད་པ་དང་འདྲ་གི་རེད། དེ་ཀུན་མཁྱེན་བླ་མ་འཇའ་ལུས་སྒྱུ་མའི་སྐུ། སྔོན་ཞིག་བཞུགས་ཀྱི་ད་ལྟ་མེད་པ་མིན། མཐོང་བར་ནུས་ན་རང་གི་མདུན་ན་བཞུགས་གསུངས་པ་དང་གཅིག་པ་རེད། དེ་ནས་གལ་ཏེ་གདམས་པའི་དོན་ལས་ཕྱིན་ཅི་ལོག་ཏུ་གྱུར་ན། ང་ཡོད་ན་དེ་རྟོགས་པས་བསྒྲུབས་ན་ངོ་མཚར་བྱོན་ཀྱང་ཅི། རྫ་དཔལ་སྤྲུལ་གྱི་ཀུན་མཁྱེན་བླ་མ་ཁྱོད་ཀྱི་དགོངས་པ་དེ་མ་རྟོགས་ནས་རྣམ་རྟོག་གི་གཞན་དབང་དུ་གྱུར་ན། དེ་ནི་ཀུན་མཁྱེན་ཁྱོད་ཀློང་ཆེན་རབ་འབྱམས་དང་མཉམ་དུ་ཡོད་ན་ཕན་ཐོགས་ཡོད་མ་རེད་གསུངས་པ་དེ་ད་ཁོང་གིས་ཡང་འདྲ་བོ་འདྲ་བོ་གསུངས་འདུག་གལ་ཏེ་གདམས་པའི་དོན་ལས་ཕྱིན་ཅི་ལོག་ཏུ་གྱུར་ན། ང་འཇིག་རྟེན་འདིར་ཡོད་དུ་ཟིན་ཀྱང་ཕན་པ་གང་ཡང་མེད་དོ་ཞེས་གསུངས་ཏེ་ཡང་ཚིགས་སུ་བཅད་པས་གསུངས་པ། ད་འདི་དཔེ་རྟོགས་པ་མཐར་ཐུག་ཡིན་ཟེར། དགེ་བ་སྒྲུབ་ཏུ་མེད་པར་བརྟན་ཏིག་ཏིག་སྡིག་པ་གསོག་ཏུ་མེད་པར་ལྷོད་ཤིག་ཤིག་མཐོང་ཐོས་འཆང་ཐག་བཅད་པའི་འཇམ་ཐིང་ཐང་། རང་སེམས་འཛིན་པ་སྤོང་བའི་ཡང་ཁྲོ་ཧྲི་གསུངས་ནས། ད་དེ་སེམས་ཀྱི་ངོ་བོ་གནས་ལུགས་ལ་ཟློ་བའི་སྐབས་སུ་དེ་ཅིག་བསྒྱུར་དུ་མེད་པའི་དགེ་བའི་ཕན་མ་ཐོགས་ག་རེ། ཅིག་བསྒྱུར་དུ་མེད་པའི་སྡིག་པའི་གནོད་མ་ཐོགས། སྒྲུབ་ཏུ་མེད་པའི་དགེ་བའི་ཕན་མ་ཐོགས། བསྒྱུར་དུ་མེད་པའི་སྡིག་པའི་གནོད་མ་སྐྱེ་ཟེར་བ་འདྲ་བོ་ཅིག་ཡོད་དེ་འདྲ་བོ་རེད། དེ་འདྲའི་དགེ་སྡིག་ལས་འདས་པ་ཟེར་བ་དེ་ད་འདི་འདྲའི་ཕྱག་ཆེན་དང་རྫོགས་ཆེན་གྱི་ནང་ལ་ཆོས་སྐད་འདི་མང་པོ་ཡོང་གི་ཡོད་རེད། དེ་འདྲ་རེད། དེ་ལྟར་མཚན་ཕྱེད་ཀྱི་བར་དུ་ད་ཁོང་དེ་ནི་མཚན་མོ་ཕྱེད་ཀྱི་བར་དུ་གསོང་པོར་བཞུགས་ཤིང་། དེ་ནས་སློབ་མ་དག་ལ་ད་ནི་ཁོ་བོ་འགྲོ་བའི་དུས་ལ་བབ་པ་ཡིན་ནོ་ཞེས་གསུངས་པ་དང་དེ་མུར་སྐུ་གཤེགས་སོ་གསུངས། དེ་ཚེ་དྲི་བཟང་པོ་བཞུགས་གནས་ལ་ཀུན་ལ་ཁྱབ་པ་དང་། འོད་དཀར་པོ་ས་ལ་ཟུག་པ་དང་། ནགས་ཚལ་དཀར་པོར་གྱུར་པ་དང་། དེ་ནས་ད་བྱ་བྱིའུ་རི་དྭགས་ཀྱི་ཡིད་གདུང་གི་ངུ་སྐད་འབྱིན་པ་སོགས་བྱུང་ངོ་གསུངས་པ་ད་དེ་རེད། དེ་ནས་ཟླ་བ་11་པར་ཀོང་ཀྲོའུ་དང་། ཀྲོའུ་ཞི་དང་ཤིན་ཀྲོའུ་བཅས་ཀྱི་མངའ་ཁུལ་གྱི་དཔོན་རིགས་དང་སློབ་མ། རབ་བྱུང་ཁྱིམ་པ་ཡོངས་རྫོགས་སློབ་དཔོན་གྱི་སྐུ་གདུང་ཁང་དུ་གདན་དྲངས་ཏེ་བཞུགས་སུ་གསོལ་བར་རྩོད་ཀྱང་ཐག་མ་ཆོད་པར་གྱུར་པ་ན། མཐར་སྤོས་ཀྱི་དུད་པ་གང་གི་ཕྱོགས་སུ་འགྲོ་བར་བརྟགས་ནས། སློབ་དཔོན་གྱི་སྐུ་གདུང་ཡང་དེར་བཞུགས་སུ་གསོལ་རྒྱུར་ཞལ་འཆམས་ཏེ། སྤོས་ལ་བརྟགས་ནས་དེ་ནས་སྤོས་ཀྱི་དུད་པ་གང་དུ་འགྲོ་སྟེ་བདེན་པ་བརྡར་ནས་གསོལ་བ་བཏབ་པ་ན། སྤོས་ཀྱི་དུད་པ་ཐད་ཀར་ཚའོ་ཤིས་ཀྱི་ཕྱོགས་ཁོ་ནར་སོང་ངོ་གསུངས། དེ་རེད། ད་དེ་ཚའོ་ཤིས་ཀྱི་ཕྱོགས་ལ་འགྲོ་བྱུང་ཟེར། ད་འདི་ཁོ་གི་སྐུ་གདུང་དམར་གདུང་ད་ལྟ་ཡང་འདི་ལ་བཞུགས་བསྡད་ཡོད། དེའི་སྐོར་དུ་འོག་ལ་ཡང་ཕལ་ཆེར་ཡོང་གི་ཡོད། འོ་དེ་འདྲ་རེད། དེ་ནས་ཟླ་བ་11་པའི་ཚེས་13་གི་ཉིན་པར་ཅན་པོ་སློབ་དཔོན་སྐུ་གདུང་བཞུགས་པའི་མཆོད་སྒྲོམ་དང་། གཏད་རབས་གོང་མ་དག་ནས་བརྒྱུད་པའི་ཆོས་གོས། ད་དེ་ཆོས་གོས་ཆ་ཚང་ཡོད་མ། ཁོ་རང་གི་གཏུབ་ནས་ཁ་ཤས་ཁ་ཤས་གནང་ཚར་རེད། མི་གཞན་པ་ཅིག་ལ་ཁ་ཉིན་དེའི་སྐོར་དེ་སྒང་ལ་འགྲོ་ཚར། ཡང་ན་ཆོས་གོས་ད་སུམ་ཆ་གཅིག་པར་ཚུར་ཡོད་ས། གཅིག་དེ་མི་གཅིག་ལ་སྤྲད། གཅིག་དེ་གཏེར་དུ་སྦས་བཞག་མི་འགྲོ། གཅིག་དེ་ཁོང་གི་ཉར་ཡོད། དུམ་བུ་གཅིག་དེ་འདིའི་ཆོས་གོས་འདི་ད་གསུང་སྟངས་ཡིན་ན་འཕགས་པ་འོད་སྲུང་ཆེན་པོ་གི་ཆོས་གོས་རེད་གསུངས། བརྒྱུད་པའི་ཡོད་ཆོས་གོས། ལྷུང་བཟེད་དང་བཅས་པ་ཚའོ་ཤིས་སུ་སྤོས་ནས་བཞུགས་སུ་གསོལ་ལོ། ད་ཚའོ་ཤིས་ཟེར་བ་དེ་ད་ལྟ་ཁོང་གི་གདན་ས་དངོས་གནས་དེ་སྐུ་གདུང་བཞུགས་ས་དེ་དེ་རེད། དེ་ཚའོ་ཤིས་ཟེར། ཚའོ་ཤིས་ཟེར་བ་དེ་ད་ང་ཚོ་ཡིན་ན་དཔེར་ན་འདི་རེད་བ། ས་སྐྱ་ཟེར་བ་དེ་ད་ས་སྐྱ་དེ་གདན་ས་མིང་རེད་བ། དེ་འདྲ་བོ་ཞིག་ཡིན་ན་གྲུབ་མཐའ་ཆོས་བརྒྱུད་ལ་ཐོགས་སོང་བ་ནང་བཞིན་གྱི་ཚའོ་ཤིས་ཟེར་བ་དེ་རྗེས་སུ་དཔེར་ན་ཁོང་གི་རྗེས་འཇུག་གི་མགུར་དེ་འདྲ་གསུང་གི་ནང་ལ་ཡང་དེ་གི་ད་ང་གི་གདམས་པ་མཐར་ཐུག་ས་གཏུགས་ཕུགས་གཏུགས་ས་དེ་ཚའོ་ཤིས་ཡིན་ཟེར་བ་འདྲ་བོ་དེ་འདྲ་གསུང་གི་ཡོད་རེད། ཡིན་ནའང་ཚའོ་ཤིས་ཟེར་ས་ཆ་དེ་གཏུགས་ས་གི་ཡོད་མ་རེད། ཚའོ་ཤིས་ན་ད་དེ་གི་སློབ་དཔོན་གི་གདན་ས་ཡིན་ཙང་དེ་རེད། ལོ་རྗེས་མའི་ཟླ་བ་7་པའི་ཚེས་20། དེ་ནི་ལོ་གཅིག་བཞག་ནས་དེ་ནི་ལོ་25འི་ཉིན་དེ་ད་དཔེ་གསལ་བོ་ཅིག་བྲིས་འདུག་བ། སྐུ་གདུང་མཆོད་སྒྲོམ་ལས་བཏོན་ནས་སློབ་མ་ཧྥང་པིན་གྱིས་དྲི་བཟང་གིས་འབྱིན་པ་ལ། ད་ཧྥང་པིན་དེ་ཁོང་གི་ཆོས་གོས་ཚར་དུམ་བུ་གཅིག་དེ་སྔོན་ཆད་སྤྲད་བཞག་རེད། ཁོང་དཔེ་ལག་བདེ་བོ་ཡོད་རེད། ད་འབྱིན་པ་དང་དེ་འདྲའི་གི་འཇིམ་བཟོ་མཁས་པ་རེད། དྲི་བཟང་གིས་འབྱིན་པ་ལ་སྐུ་ལ་འཇུག་པ་སོགས་བྱས་ཟིན་པ་དང་། ད་ང་ཚོ་སྐུ་གདུང་དམར་གདུང་བཟོ་ཅིག་བྱེད་ཡ་ཡོད་རེད་བ། དེ་སློབ་མ་རྣམས་ཀྱིས་སློབ་དཔོན་གྱི་སྐུ་གདུང་ལ་དབུ་བཀབ་མཁན་གྱི་གནོད་འཚེ་ཡོང་རྒྱུའི་ལུང་བསྟན་དྲན་ནས། ལྕགས་ཀྱི་ཤམ་བུ་དང་རིའི་སོས་ཡིས་སློབ་དཔོན་གྱི་སྐུ་གདུང་། ད་རི་གི་སོས་ཟེར་ན་དེང་སང་ང་ཚོ་འབག་ཆ་ཟེར་གི་དེ་རིའི་སོས་ཟེར་གི་འདུག་སློབ་དཔོན་གྱི་སྐུ་གདུང་གི་མགུར་བར་སྲུང་ཆ་དང་བཅས་མཆོད་རྟེན་དུ་བཞུགས་སུ་གསོལ་བ་ན། གློ་བུར་དུ་མཆོད་རྟེན་གྱི་ནང་ནས་འོད་དཀར་པོ་ཞིག་མངོན་ཞིང་ཐད་ཀར་གནམ་ལ་ཟུག་པ་ཉིན་གསུམ་གྱི་རྗེས་སུ་གཞི་ནས་ཡལ་ལོ་གསུངས་སོ། ད་དེ་རེད། ད་འདི་སློབ་དཔོན་གྱི་སྐུ་གདུང་དེ་ད་ལྟ་ཡོད་པའི་སྐོར་དེ་འདིའི་ནང་ལ་ངས་མཆན་བརྒྱབ་རེད། དེ་སྤྱི་ལོ་2013་གི་ལོ། ཟླ་བ་12་པའི་ཚེས་5་གི་ཉིན་སྐུ་གདུང་འདི་རེད། དུས་རབས་རིམ་བྱུང་གི་ཁྲོད་དང་ཁྱད་པར་དུ་རིག་གནས་གསར་བརྗེ་གི་སྐབས་སུ་སྲུང་སྐྱོབ་བྱས་པའི་སྐོར་ཧོང་ཀོང་གི་ད་ལྟ་རྒྱལ་སྤྱིའི་བརྙན་འཕྲིན་ཁང་གི་དྲ་ངོས་ཀྱི་ཆེད་གླེང་ལེ་ཚན་གྱི་ནང་ལ་བཀོད་ཡོད་རེད། དེའི་ནང་ལ་ད་ལྟ་ཞི་ཅིན་ཕིང་གི་ཕ་རྒན་ད་ལྟ་ཞི་ཀྲུང་ཀོང་ཏུང་ཞིང་ཆེན་གྱི་འགོ་ཁྲིད་མཐོ་ཤོས། སྐབས་དེར་ཀོང་ཏུང་གི་འགོ་ཁྲིད་མཐོ་ཤོས་ཡིན་པའི་ཞི་ཀྲུང་ཞིན་གྱིས་དེ་ནི་དམིགས་བསལ་གྱི་བཀའ་རྒྱ་བཏང་ནས་དེ་ནི་སྐུ་གདུང་དེ་ཉིད་སྲུང་སྐྱོབ་བྱས་པ་ཡིན་པ་བྲིས་ཡོད་རེད། ད་ལྟ་ཡང་ད་རིག་གནས་གསར་བརྗེ་ཆེན་པོ་འགག་འཕྲང་བརྒྱུད་ནས་ད་ལྟ་ཀོང་ཏུང་ཞིང་ཆེན་གྱི་ནན་ཧྭ་དགོན་པ་ཟེར་བ་དེ་ད་ལྟ་ཚའོ་ཤིས་ཀྱི་ད་ཁོང་དགོན་པ་ནང་ལ་བཞུགས་ཡོད་རེད། དེ་ནས་ད་དེ་ལྟ་བུ་ཡིན་དུས་ཁོང་ཚོས་ད་གསུང་སྟངས་ཅིག་ལེ་ཚན་དེའི་འགོ་བརྗོད་ཀྱི་ནང་ལ་ཡང་ནན་ཧྭ་དགོན་པ་དེར་ཡོད་པའི་དབང་གིས་དེ་ནས་ཀོང་ཏུང་ཞིང་ཆེན་སྐད་གྲགས་ཆགས་པ་དང་ནི། དེ་ནས་སློབ་དཔོན་ཆེན་པོ་དེ་གི་ཧུའེ་ནིང་དང་དམ་ཆོས་རིན་པོ་ཆེ་ལྟ་བུའི་མདོ་ཡིན་པའི་དབང་རྒྱུ་མཚན་གྱིས་དེ་ནས་ནན་ཧྭ་དགོན་པ་དེ་འཛམ་གླིང་ནང་བསྟན་རིག་གནས་ཀྱི་གནས་མཆོག་ཏུ་གྱུར་པ་རེད་ཟེར། འོ་དེ་འདྲའི་བཀོད་ཡོད་རེད་ཟེར། དེ་དངོས་གནས་རེད་རེད། ཁ་ཆུ་འཇར་པན་དང་ད་རྒྱ་ནག་འདྲ་བོ་ཡིན་ན་དཔེ་ནམ་རྒྱུན་དགྲ་བོ་ལྟ་བུ་བརྩི་གི་ཡོད་རེད། དེ་ཡིན་ན་ཡང་འཇར་པན་གྱི་ནང་པ་དང་ཁྱད་པར་དུ་བསམ་གཏན་པ་དེ་ཚོ་ད་ཡོངས་རྫོགས་ཀྱི་དེ་གི་སོ་སོ་གི་ཅིག་ཕ་ས་འདྲ་བོ་དེ་ནན་ཧྭ་དགོན་པ་དང་ནི་དེ་གི་ཧུའེ་ནིང་གི་གདན་ས་དེ་ལ་བརྩིས་ནས་ཕྱག་མཆོད་བྱེད་ཡ་དང་ཡོང་ཡ་གི་སྐོར་དེ་འཇར་པན་གྱི་ལོ་རྒྱུས་དང་མཁས་པ་གི་གསུང་གི་ནང་ན་ཡང་ཡོང་གི་འདུག་འོ་དེ་འདྲ་རེད། ད་ཁྱད་པར་དུ་དཔེར་ན་ནུབ་ཕྱོགས་ལ་ཟེན་ཟེར་ནས་དེ་གི་རྒྱ་ནག་གི་བསམ་གཏན་ཆོས་ལུགས་ཀྱི་སྐོར་དེ་སྤེལ་མཁན་དེའང་འཇར་པན་གྱི་མི་རེད་བ། དེ་འདྲ་རེད། དེའི་སྐོར་དུ་དཔེར་ན་ང་ཚོ་གི་ད་ཟུར་མང་དྲུང་པ་རིན་པོ་ཆེ་གི་རྣམ་འདི་གི་ཡུམ་གྱིས་བྲིས་པའི་ད་ལྟ་ལོ་རྒྱུས་ཀྱི་དེ་ནང་ལ་ཡང་ཁོང་གི་གྲོགས་པོ་ཨ་རི་ལ་བསམ་གཏན་གྱི་ཆོས་ལུགས་སྤེལ་མཁན་གྱི་བསམ་གཏན་པའི་སློབ་དཔོན་ཆེན་པོ་ཞིག་དང་ཁོང་གཉིས་ཀྱི་བར་འབྲེལ་བའི་སྐོར་དང་འབྲེལ་ནས་གང་ལ་གང་འཚམ་མང་པོ་ཡོང་གི་འདུག་བ། འོ་དེ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་ད། གང་ལྟར་ཡང་དེ་འདྲ་རེད། དེ་འདྲ་ཡིན་དུས་ཀྱི་ད་གློ་བུར་འོ་རེད། དེ་ནས་ཀྲའོ་ཀྲུའུ་ཡི་དཔོན་པོ་དག་གིས་ཀྱང་ཚུལ་དེ་གོ་བ་དང་གོང་མའི་ཕོ་བྲང་དུ་སྙན་སྒྲོན་ཞུས་ཤིང་། དེ་ནས་གོང་མ་ལ་ཡར་སྙན་སེང་ཞུས་ནས་ད་སློབ་དཔོན་སྐུ་གཤེགས་སོང་གི་སྐོར་དེ་ཡར་ཞུས་རེད། གོང་མའི་ལུང་གིས་རྡོ་རིང་བསླངས་ཏེ་སློབ་དཔོན་གྱི་དགོངས་སྤྱོད་རྗེས་སུ་དྲན་པར་བྱས་སོ། ད་དེ་གོང་མ་གི་ནམ་ཡིན་ན་རྡོ་རིང་བསླངས་ནས་དེ་ལ་ཆེ་བསྟོད་ཀྱི་དེ་འདྲ་བྲི་ཡག་གི་ལུགས་སྲོལ་ཡོད་རེད། དེ་རྡོ་རིང་གི་ནང་དེ་སྐོར་ངེད་ཀྱི་གཏམ་རྒྱུད་རིན་པོ་ཆེ་བརྟག་པའི་མདོ་སྟོང་ཐུན་གྱི་ནང་ལ་གང་ལ་གང་འཚམ་བྲིས་ཡོད་ཟེར། དེ་ལྟར་རྣམ་ཐར་མདོར་བསྟན་པའི་སྒོ་ནས་ལེའུ་མཇུག་བསྡུ་རེད། ད་ང་ཚོ་མཇུག་བསྡུ་རན་སོང་། དེ་ལྟར་སློབ་དཔོན་ཆེན་པོ་དཔེ་ནང་དེ་ཉིད་ད་འདི་རེད། ཁོང་ཚོ་གི་ད་ལོ་ངོ་1200 300་གི་སྔོན་གྱི་རེད་དེ། ཕར་ཅིག་གཞུང་དང་དེ་རྩོམ་སྟངས་དང་ནི་ཟླ་ཚེས་ཀྱི་ངེས་པ་དང་ནི་མཐའ་མའི་གི་ཕར་ཅིག་ད་གི་སྐུ་ཚེ་ལ་གི་ལོ་དང་བཅས་པའི་སྒོ་ནས་དཔེ་མི་སྲིད་པའི་ཞིབ་ཆ་གནང་གི་འདུག་བ། ད་འདི་དཔེ་དམིགས་བསལ་རེད། སློབ་དཔོན་ཆེན་པོ་དཔེ་ནང་དེ་ཉིད་དཔྱིད་སྟོན་76་ལ་བཞུགས་ཤིང་ཟེར། དེ་ནས་དགུང་ལོ་24པར་སློབ་དཔོན་བཟོད་པ་རྒྱ་ཆེན་གྱི་ཆོས་གོས་དང་བརྒྱུད་པ་དང་། དགུང་ལོ་36པ་ལ་དབུ་སྐྲ་བསིལ་བའི་རྟེན་འབྲེལ་ཞེས་ཟེར་ཞུ་ནས། དེ་ནས་ཆོས་བསྟན་ནས་འགྲོ་བའི་དོན་མི་ལོ་37ལ་མཛད། ཆོས་ཀྱི་བརྒྱུད་པ་ཟིན་ངེས་ཀྱི་སློབ་མ་43དང་གྲོལ་བ་ཐོབ་ནས་ཐ་མར་ལུས་འདུས་པ་ཡོངས་སུ་མ་གྲགས་པ་ནི་གྲངས་མེད་དོ་གསུངས། ནས་དྷརྨ་ཏཱ་ར་ནས་བརྒྱུད་པའི་དད་ལྡན་གྱི་ཆོས་གོས་དང་གོང་མ་ཀྲུའུ་ཙུང་གིས་ཕུལ་བའི་ཆོས་གོས་དང་ལྷུང་བཟེད། ད་ཕང་ཧྥེན་གྱིས་བཞེངས་པའི་སློབ་དཔོན་གྱི་འདྲ་སྐུ། སློབ་དཔོན་གྱི་སྐུའི་ཉེར་སྤྱོད་གཞན་དག་དང་བཅས་པ་ནི་ནོར་བུའི་ཚལ་གྱི་དགོན་པར་གཏན་དུ་བཞུགས་སུ་གསོལ་བ་དང་། དམ་ཆོས་རིན་པོ་ཆེ་བརྟག་པའི་མདོ་དེ་ཡང་དེ་གི་ད་རྒྱ་ཆེར་དར་བར་གྱུར་ཅིང་ཅིག་ཅར་བའི་གྲུབ་མཐའི་དགོངས་པ་ལ་བརྟེན་ནས་དཀོན་མཆོག་གསུམ་གྱི་དབུ་འཕང་བསྟོད་པ་དང་འགྲོ་བ་ཐམས་ཅད་ཀྱི་དོན་མཛད་པ་ཡིན་ནོ་གསུངས། སློབ་དཔོན་ཆེན་པོ་རྒྱལ་བ་དྲུག་པ་དཔེ་ནང་གི་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་རྫོགས་སོ། ད་ལྟའི་འགྱུར་བྱང་དེ་དག་རེད། ད་གུས་ཤིང་སྒྲིབ་པ་མེད་པའི་དམ་པའི་སྐྱེ་བོ་དུ་མའི་ཞབས་རྡུལ་ལ་གཙུག་གིས་རེག་པའི་སྐལ་བ་དང་ལྡན་པ། ད་ངེས་དོན་སྙིང་པོའི་དོན་ལ་བློ་གྲོས་ཀྱི་འོད་ཟེར་ཅུང་ཟད་བགྱིས་པ། ད་འདི་སྤྱིར་བཏང་གི་སོ་སོ་གི་སྤོབས་པ་འདྲ་བོ་དེ་འདྲ་ཞིག་གི་ཐོག་ནས་བཤད་དགོས་ཡ་དེ་ཕྱོགས་གཅིག་ནས་སོ་སོ་གི་སྤོབས་པ་འདྲ་བོ་རེད། དེ་ཡང་ང་ཚོ་མཚམས་མཚམས་ལ་འདི་འདྲ་ཞིག་ཡོང་གི་འདུག་བ། ག་རེ་ཟེར་དགོས་ར་དེ། གང་ལ་གང་འཚམ་ཞིག་སོ་སོ་ཡང་སྤོབས་པ་འདྲ་བོ་ཅིག་ཡར་ཡང་སེམས་ཀྱི་འཕང་བསྟོད་དགོས་པ་དེ་ཚོ་ཡང་ཡོང་གི་ཡོད་ས་རེད། ཅིག་ང་ཚོ་གསུང་སྟངས་གཅིག་ན་ཡང་ཅིག་བདག་དང་མཉམ་པའི་ཁ་ཚོད་ལྟ་བ་ལ་ཧ་ཅང་ཕུལ་དུ་ཕྱིན་པའི་ལེགས་པར་བསྟོད་ཟེར་བ་ཞིག་ང་ཚོས་གསུང་གི་ཡོད་རེད། ད་ལྟ་ང་ལ་ཁ་ཚོན་ཅུང་ལྟ་བ་དང་དེ་གི་ཉམས་ཚོད་ལེན་མཁན་ཅིག་ཅུང་དེ་འདྲའི་སྐད་ཆ་ཡང་མ་རེད་དེ། ད་གང་ལྟར་ཡང་ང་ཚོ་གི་མཚམས་མཚམས་ལ་ངེས་པར་དུ་དེ་དགོས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཀྱི་སོ་སོ་གི་སྤོབས་པ་ཅིག་གི་ཐོག་ནས་ཞུ་གི་ཡོད་རེད། དེ་ཡང་ད་ཕར་རྒྱ་སྐྱེད་ནས་ཞུས་པ་ཡིན་ན་འདི་ལ་རྒྱུ་མཚན་གཞན་པ་ཅིག་དེ་གང་རེད་ཟེར་ན། དོན་དངོས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་དངོས་གནས་ཀྱི་ང་ཚོ་ངེས་དོན་གྱི་སྙིང་པོ་གི་དོན་ལ་བློ་གྲོས་ཀྱི་འཇུག་པ་ཟེར་ན་འདྲ་འདྲ་ཅིག་མྱོང་གོམས་དང་བྱང་ཆ་གང་ལ་གང་འཚམ་ཅིག་མེད་པ་ཡིན་ན་འདི་ཁྱོན་ནས་བསྒྱུར་མི་ཐུབ་པ་དེ་འདྲ་རེད། ད་ང་ཡིན་ན་ཉམས་ལེན་ཚད་མཐོན་པོ་ཡོད་མིན་ཅི་རིགས་ལ་མ་ལྟོས་པར་དེ་ནི་སོ་སོ་གི་དེ་འདྲའི་གི་ཐུགས་བསམ་གི་གོ་སྐབས་ཡག་པོ་ཡིན་ས་རེད། ང་ཚོ་སློབ་མདོ་ལ་དང་པོ་འགྲོ་བའི་སྐབས་སུ་ཡང་དཔེར་ན་ང་ཚོ་ཀློང་ཆེན་མཛོད་བདུན་ཆ་ཚང་དེ་ཕར་འཆད་ཁྲིད་བྱས་ནས་དེ་གི་ང་ཚོ་གི་ཐོབ་ཡོད་པ་དང་། དེ་ནི་དངོས་སུ་ད་ལྟའི་བསྒྱུར་བའི་སྐབས་ལྟ་བུ་ཡིན་ན་ཡང་དེ་ནི་དཔེར་ན་གནས་ལུགས་རིན་པོ་ཆེ་མཛོད་ཕྱག་ཆེན་རྒྱ་གཞུང་ཁྱད་པར་དུ་དེ་ནི་ཕྱག་ཆེན་གངྒཱ་མ་ལ་སོགས་པ་ཚང་མ་དེ་རྒྱ་བོད་ཤན་སྦྱར་བྱས་ནས་ཡང་བལྟས་ནས་དེ་ནི་དེ་དང་དེ་བཞིན་དུ་ནི་ད་ཅིག་རྒྱ་བོད་ཀྱི་མཁས་པ་རྣམས་ཀྱིས་གསུངས་པ་དེར་མན་ངག་དང་ཉམས་ལེན་དང་འབྲེལ་བའི་ཡིག་ཆ་ཧ་ཅང་མང་པོ་ཞིག་ལ་བལྟས་ནས་དེ་ནི་དེའི་གི་འགྲོས་དང་བསམ་བློ་རྗེ་བཙུན་མི་ལ་རས་པའི་གསུང་དང་མགུར་དང་མང་པོ་ཞིག་གི་ཐོག་ལ་དེ་གཅིག་དེའི་གཅིག་རྣམ་པ་འདྲ་བོ་ཅིག་དང་བརྡ་ཆད་ཅིག་ཡན་ཆད་ལ་ཡང་ཅིག་བློ་ལ་འཆར་གྱི་ཡོད་པ་ཞིག་བྱས་ནས་བསྒྱུར་བའི་ཁུལ་ཡིན་དུས་ཀྱི་དེ་ངེས་དོན་སྙིང་པོའི་དོན་ལ་བློ་གྲོས་ཀྱི་འོད་ཟེར་ཅུང་ཟད་བགྱིས་ཡིན་ཟེར། འཇིག་རྟེན་གྱི་མིག་གྱུར་ཆེན་པོ་རྣམས་ད་དེ་མིག་གྱུར་འཇིག་རྟེན་མིག་གྱུར་ཟེར་བ་དེ་ལོ་ཙཱ་བ་རེད་བ། སྔོན་གྱི་ལོ་ཙཱ་བའི་ཞབས་རྗེས་སུ་གོམ་པ་འཇོག་པར་བརྩོན་པ་དེ་གྱི་ཡང་མཐའ་རུ་སྐྱེས་པའི་བོད་ཀྱི་ལོ་ཙཱ་བ་རྫ་ཚེ་རིང་བཀྲ་ཤིས་ཀྱིས། ཨ་ནི་སའི་གོ་ལའི་ཕྱེད་ལྷོ་མའི་ཡུལ་གྲུ་པར་གྱི་ཡོན་ཏན་མཐའ་ཡས་པར་འབྱོར་བའི་མངོན་པར་ཕྱུག་པའི་རྒྱལ་ཁབ་ཨོ་སི་ཁྲུ་ལི་ཡའི་དེ་ནི་གླིང་ཕྲན་ཐ་སི་མ་ནི་ཡའི་རི་བོ་ཧོ་ལན་ཏན་གྱི་རི་མགོར་དུ་དེ་ནི་ཕྱི་ལོ་2018ཀྱི་ཟླ་བ་10པའི་ཚེས་31བོད་རབ་བྱུང་17པའི་རབ་གནས་ས་ཕོ་ཁྱིའི་ལོ་སྟོན་ཟླ་ཐ་ཆུང་གི་ལྷ་བབས་དུས་ཆེན་གྱི་ཉིན་པར་གཏན་ལ་ཕབ་རེད་ཟེར། ད་འདི་འོ་དེ་འདྲ་ད་དེ་ཚར་བ་ཡིན་ས་རེད། ནི་ད་འདི་འཆད་ཁྲིད་དེ་ཆ་ཚང་ཞུས་ཟིན་པ་ཡིན་ཏེ་ནི་རྣམ་པ་ཚང་མ་ལ་ཡང་ཅིག་རྒྱ་བརྒྱུད་ནང་བསྟན་གྱི་སྐྱེས་བུ་དམ་པ་རྣམས་ཀྱི་གསུང་སྒྲོས་དེ་ཚོ་དང་འགྲོ་སྟངས་དེ་ཚོ་བལྟས་ཚེ་ཤེས་ན་ཡང་མཚམས་མཚམས་ལ་བོད་བརྒྱུད་ནང་བསྟན་གྱི་དེ་གི་སོ་སོ་ལ་ཡང་ཅིག་སོ་སོ་གི་རང་ལུགས་ཤེས་པ་ཙམ་མ་ཡིན་པར་གཞན་ལུགས་ལ་ཡང་ཐུགས་བསམ་བྱེད་པ་དེ་དཔེ་གལ་ཆེན་པོ་རེད་འདུག་བ། དེ་ནས་ནི་ཕྱོགས་མང་པོ་ཞིག་གི་དགེ་མཚན་ཡོད་རེད་བསམ་གྱི་འདུག་དེ་ནི་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས།